ད་ང་ཚོ་འཛིན་གྲྭ་དབུ་འཛུགས་ཞུ་ཡ་ཡིན། ཨོ་ཡ། ད་སངས་རྒྱས་ཆོས་ཚོགས་མ་ཡག་པོ་ཅིག་གསལ་བཏབ་ན། སྨོན་སེམས་དང་འཇུག་སེམས་ཡག་པོ་ཅིག་དགོངས་པ་བཞེས། ཨ་ནི་སྐྱབས་འགྲོ་དེ་ལ། ཨ་ནི་ང་རང་ཚོ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལ། ཨ་ནི་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ངས་ཁྱེད་རང་ཚོ་གསུམ་ལ་སྐྱབས་བཅོལ་གྱི་ཡིན། དེ་ལས་གཞན་དུ་ཨ་ནི་སྐྱབས་བཅོལ་ས་མེད་བསམ་པའི་ཐོག་ནས་འོ་དེ་འདྲས་ཅིག་དགོངས་པ་བཞེས་རོགས་གནང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོ་ཡ། ཤོག་གྲངས་166་ལ་རེད་ཤག། ཤོག་གྲངས་166། ཤོ་ལོ་ཀ་41་པ་འདི། ཤོ་ལོ་ཀ་41། ཤོ་ལོ་ཀ་41་འདི་ཟེར་ན། ད་འདི་ན་ནས་དཔེ་ཡི་སྒོ་ནས་དོན་གྱི་སྒོ་ནས་ཨ་ནི་དྲན་པ་དང་ཤེས་བཞིན་བསྟེན་ཚུལ་རེད་བ། ཨོ་དེ་འདྲ་མང་པོ་ཆེ་བོ་གསུངས་ཡོད་རེད། མཐའ་མ་དེ་ལ་བབས་ཡོང་དུས་དེ་ནས་ང་རང་ཚོ་ད་ལྟ་ག་ལ་གར་ཞུ་བ་རེད་ད། ངོ་མ་བབས་ས་དེ་ཨ་ནི་ང་རང་ཚོ་ད་ལྟ་ཆོས་ལ་སེམས་པའི་ཀ་ཆེན་ལ་རེད་བ། ཤོ་ལོ་ཀ་40་འདི་རེད་དོ། གཙོ་བོ་འདི་ང་ཚོ་ཆོས་སྒྲུབ་པའི་འདི་རེད་བ། ཆོས་སྒྲུབ་པའི་འདི་སེམས་འདུལ་བའི་གི་ཆེད་དུ་ཡིན་ཙང་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་བྱེད། སྡིག་པ་མ་བྱེད་གསུང་ཡས་དེ་ཡང་ཨ་ནི་སེམས་འདུལ་བའི་དོན་དག་ལ་རེད། དགེ་བ་བསགས་ཤོག་གསུང་ཡས་དེ་ཡང་སེམས་འདུལ་བའི་དོན་དག་རེད། ད་ཐ་མ་ཐ་མ་དེ་སྡིག་པ་མ་བྱེད་དང་དགེ་བ་སྒྲུབ་ཤོག་གསུང་ཡས་དེ་བབས་ས་དེ་སེམས་དེ་འདུལ་དགོས་པ་ཡིན་ཙང་ཨ་ནི་དེའི་ཆེད་དུ་རེད་གསུངས་པ་རེད། ད་སེམས་འདུལ་སྟངས་དེ་ལ་ཁོ་སེམས་ཀྱི་ན་ཚ་འདྲ་མི་འདྲ་ཡོད་རེད་བ་ད། ད་ལུས་པོ་གི་ན་ཚ་དེ་ལ་འདྲ་མི་འདྲ་འདུག། དེ་ལ་བབས་པའི་ང་ཚོ་ད་སྨན་པ་དེ་ཚོ་གིས་ད་སྨན་འདྲ་མི་འདྲ་བཟོ་གི་ཡོད་རེད་བ། འོ་དེ་ནང་བཞིན་སེམས་ཀྱི་ན་ཚ་དེ་ལ་ཡང་ན་ཚ་ད་84000་ཡོད་གསུང་གི་ཡོད་རེད་བ། ད་གང་དེ་རེད་84000་ཚང་མ་ང་རང་ཚོ་ཡོད་ན་ཡང་མེད་ན་ཡང་ད་ཡོད་ད་ཡོད་རེད་དེ། ང་རང་ཚོ་ལ་དངོས་སུ་ན་བཅུག་མཁན་དེ་སེམས་ནང་ལ་ད་སེམས་ཀྱི་མ་སྐྱིད་པ་བཟོ་མཁན་གྱི་ད་ན་ཚ་ངོ་མ་དེ་ང་རང་ཚོ་ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་དགོངས་པ་བཞེས། དེའི་ནང་ནས་ཀྱང་ང་རང་ཚོ་ཁོང་ཁྲོ་དང་ཨ་ནི་ཕྲག་དོག་འགྲན་སེམས། ཨ་ནི་འོ་དེ་འདྲའི་ཅིག་གིས་གཙོ་བོ་ང་རང་ཚོ་ལ་སེམས་མ་སྐྱིད་པ་བཟོ་མཁན་གྱི་ན་ཚ་གཙོ་བོ་འདི་ཨ་ནི་ཁོང་ཁྲོ། ཨ་ནི་ཞེ་སྡང་། འགྲན་སེམས་རེད་བ། ཆགས་སེམས་འདི་འདི་ནང་སླེབས་ཀྱི་རེད། འདི་ཚོ་ཡོང་ས་ཚང་མ་ག་ནས་རེད་ཟེར་ན། ཨ་ནི་ང་རང་ཚོ་ད་ག་ལ་བར་ད་མ་རིག་པ་ལ་བརྟེན་ནས་ཡོང་གི་ཡོད་རེད་བ། ད་མ་ཤེས་པ་ལ་བརྟེན་ནས་ཡོང་གི་ཡོད་རེད། རེད་བ། མ་ཤེས་པ་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་ཙང་། འདིའི་སྐབས་ལ་ད་སེམས་འདུལ་སྟངས་དེ་ཨ་ནི་སེམས་ཉོན་མོངས་དུག་གསུམ་དང་ཕྲག་དོག་འགྲན་སེམས་དེ་གིས་སེམས་དེ་མ་སྐྱིད་པ་བཟོས། སེམས་དེ་མ་སྐྱིད་པ་བཟོས་ཡོང་དུས་སེམས་དེ་སྨྱོས་པའི་བཟོ་འདྲ་ཆགས་ཡོང་གི་རེད། སེམས་དེ་སྨྱོས་ཡོང་དུས་ཨ་ནི་གླང་ཆེན་སྨྱོན་པ་ནང་བཞིན་ཆགས། གླང་ཆེན་སྨྱོན་པ་དེ་སྨྱོས་ཡོང་དུས་ཨ་ནི་ང་རང་ཚོ་ད་ཅིག་ཕྱི་གི་དངོས་པོ་ཐེ་ཚི་བེ་ཚི་བཟོ་རྒྱུ་ཡོད་པ་ནང་བཞིན་ནང་སེམས་ཀྱི་གླང་པོ་ཆེ་དེ་ཨ་ནི་སྨྱོས་ཡོང་དུས་ཨ་ནི་ང་རང་ཚོ་སྡིག་པའི་ལས་འདྲ་མི་འདྲ་བསགས། སྡིག་པའི་ལས་ཆེ་ཆུང་མང་པོ་བྱས་ཙང་། དེ་ལ་བརྟེན་ནས་ང་རང་ཚོ་ད་སྐྱེ་བ་ནས་སྐྱེ་བ་སྡུག་བསྔལ་མང་པོ་མྱང་དགོས་ཡ་འདི་འདྲས་ཡོང་གི་རེད་གསུང་གི་འདུག་བ། འོ་དེ་དེ་ཡོད་དེ་འདིའི་སྐབས་ལ་བསམ་བློ་ག་རེ་བཏང་དགོས་རེད་ཞུ་ཡོང་དུས། ཨ་མ་མར་ཚ་དེ་སེམས་ཀྱི་གླང་ཆེན་སྨྱོས་པ་ནི་ཆོས་ལ་སེམས་པའི་ཀ་ཆེན་ལ་གསུང་གི་རེད། ད་ཨ་མ་གླང་པོ་ཆེ་སྨྱོས་ཡོང་དུས་དེ་འདྲའི་བློས་བཞག་པ་ཡིན་པ་ཡིན་ན། ད་དུང་ཐེ་ཚི་བེ་ཚི་མང་པོ་བཏང་ཡོང་གི་རེད་བ། འདི་སྐབས་ལ་ཨ་ནི་ཐག་པ་ཡག་པོ་ཅིག་གིས་ཨ་ནི་ཀ་བ་ཆེན་པོ་ཅིག་ལ་བསྡམ་དགོས་རེད་གསུངས་རེད། རེད་བ། དཔེ་དེ་ནང་བཞིན་ང་རང་ཚོ་སེམས་འདི་འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རྒྱལ་འགྲན་སེམས་ཕྲག་དོག་འདི་འདྲའི་ཅིག་གིས་གང་ གི་སྨྱོས་མྱོང་དུས་ཨ་ནི་ང་རང་ཚོ་དེ་གི་ཁ་གཏད་དེ་ཀ་བ་ག་རེ་ལ་བལྟ་དགོས་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ད་ལྟ་བློ་ལྡོག་རྣམ་བཞི་གསུང་གི་རེད། རེད་བ། ཚིག་མ་འདྲ་བ་མ་འདྲ་བ་རེད་མ་གཏོགས་དོན་དག་གཅིག་པ་རེད། བློ་ལྡོག་རྣམ་བཞི་གསུང་ན་ཡང་རེད། ཨ་ནི་སྐྱེས་བུ་ཆུང་ངུ་དང་འབྲིང་གི་བསམ་བློ་བཏང་སྟངས་ཞུ་ན་ཡང་རེད། ཁྱད་པར་ཡོད་མ་རེད། རེད་བ། ད་བློ་ལྡོག་རྣམ་བཞི་གསུངས་པ་ཡིན་པ་ཡིན་ན་བློ་ལྡོག་གསུང་ཡས་དེ་དེ་འདྲ་བའི་ད་ཕྱི་ཡི་ཨ་ནི་གཟུགས་སྒྲ་དྲི་རོ་ལ་ཆགས་པའི་ཆགས་པ་འདི་མེད་པ་བཟོ་ཡས་ཀྱི་ད་ཆོས་འདི་ག་རེ་ཟེར་འདི་མིན་ན་མ་བཟོ་འདི་ཡིན་ཙང་ཨ་ནི་བློ་ལྡོག་ལ་རེད། སེམས་འདི་བསམ་བློ་དེ་ཉིད་ཆགས་སེམས་དང་འགྲན་སེམས་དང་འདི་འདྲའི་ཅིག་གི་སྒང་ལ་ད་འགྲོ་མ་བཅུག་པའི་དེ་ལས་ཕར་ལོག་བཅུག་མཁན་གྱི་ད་ཆོས་དེ་ཡིན་ཙང་དེ་ལ་བློ་ལྡོག་ལྡོག་གསུངས་པ་རེད། བློ་ལྡོག་དེ་ལ་བཞི་ཡོད་པ། དལ་འབྱོར་རྙེད་དཀའ་བ་བསམ་པ། སོ་སོའི་གི་མི་ལུས་འདི་རྙེད་ལ་དཀའ་ལས་ཁག་པོ་ཡིན་པ་རེད་བ། ཁ་སང་ཁྱེད་ཡང་བཀའ་བརྒྱུད་སྨོན་ལམ་ལ་མཁན་ཆེན་རིན་པོ་ཆེས་གསུངས་སོང་ང་། ང་རང་ཚོ་སྤྱིར་བཏང་ནས་མི་ལུས་དེ་ལ་མི་ལུས་ཙམ་པོ་བ། ཨ་ནི་མི་ལུས་བྱུར་པོ། མི་ལུས་རྩ་ཆེན་པོ། འོ་དེ་འདྲ་ཅིག་མང་པོ་ཅིག་ཡོད་རེད་དེ། ད་ལྟ་ང་རང་ཚོ་གི་མི་ལུས་འདི་མི་ལུས་ཀྱི་ནང་ནས་འདྲ་འདྲ་གི་ནང་ནས་མ་འདྲ་བ་རེད་གསུང་ཡས་དེ་དཔེ་གནད་འགག་ཆེན་པོ་རེད་འདུག་བ། འཛམ་བུ་གླིང་འདི་ལ་མི་ལུས་ཐོབ་མཁན་གང་དེ་ཡོད་རེད། རེད་བ། ས་ཡ་ག་རེ་ཟེར་ག་རེ་ཟེར་དུང་ཕྱུར་བདུན་བརྒྱད་ད་བརྒྱད་ཙམ་སླེབས་འགྲོ་ཡོད་ས་རེད་བ། ཡོད་རེད་དེ། འདི་ཚོ་ཚང་མ་ད་མི་ལུས་རྩ་ཆེན་པོ་རེད་པས་ལབ་ན་ང་ཚོ་ལབ་ཐུབ་ཀྱི་མ་རེད་བ། ད་མི་ལུས་ཙམ་པོ་བ་འདི་རེད། ཡིན་རེད་བ། ཁ་ཤས་འདི་སྒང་ལ་ཉིན་མཚན་དུས་དྲུག་ཏུ་མི་བསད་དང་མི་འཕྲོག་བཅོམ་བྱས་དང་མི་ལ་གནོད་པ་སྐྱེལ་རྐྱང་རྐྱང་སྒང་ལ་འགྲོ་བསྡད་མཁན་དེ་རེད། དེ་ལ་མི་ལུས་བྱུར་པོ་རེད་གསུང་གི་འདུག་བ། ད་མི་ལུས་རྩ་ཆེ་ཤོས་འདི་ང་རང་ཚོ་ནང་པ་ནང་པ་ཡི་སྐྱག་པའི་སྐད་ཆ་མ་རེད། ག་རེ་ཡིན་ནའི་མིན་ནའི་སེམས་ནང་ལ་སྙིང་རྗེ་ལབ་ཡ་འདི་ཁ་ནང་ནས་རང་བཞིན་གྱིས་ཐོན་ཡ་གི་འདི་འདྲས་ཅིག་ཡོད་རེད། དེའི་ནང་ནས་འདི་འདྲས་ཅིག་གསུངས་གནང་སོང་ཨ། ང་ཚོ་ད་ལྟ་ཨ་ནི་སོ་སོའི་གི་ལྷ་ཡི་སྐད་ལ་བསམ་བློ་ག་རེ་དད་པ་བྱེད་ས་ཡི་སྐད་ལ་བསམ་བློ་བཏང་པ་ཡིན་པ་ཡིན་ན་བླ་མ་སྤྱན་རས་གཟིགས། ཨ་ནི་འཕགས་པ་སྤྱན་རས་གཟིགས། བོད་གངས་ཅན་ལྗོངས་ཀྱི་ལྷ་སྐད་ལབ་ཡ་འདི་རེད་འདུག་ཆོས་ཀྱི་ཐུགས་ཀྱི་སྐད་ལ་བསམ་བློ་བཏང་ན་ཨོཾ་མ་ཎི་པདྨེ་ང་རང་ཚོ་སྐད་ལ། སྤུ་གུ་ཆུང་ཆུང་ནས་ཡི་གེ་ཀ་ཁ་ཁྱོན་ནས་མ་ཤེས་པ་ཡིན་པ་ཡིན་ན་ཡང་ཨོཾ་མ་ཎི་པདྨེ་ལབ་མཁན་ཚང་མ་ཡིས་ཤེས་ཀྱི་རེད་གསུངས་རེད་རེད་བ། འོ་དེ་འདྲས་ཅིག་རེད། ཨ་ནི་ད་ང་ད་གིན་ད་ག་བསམ་བློ་ཅིག་བཏང་པ་རེད། ད་ལྷ་ཡི་སྐད་ལ་ནི་འཕགས་པ་སྤྱན་རས་གཟིགས་རེད་ས་རེད་འདུག་ཆོས་ཀྱི་སྐད་ལ་ནི་ད་ལྟ་མ་ཎི་རེད་ཤག་གསུང་གི་འདུག་ད་སེམས་ཀྱི་སྐད་ལ་འདི་ག་འདྲས་ཡིན་ན་ཟེར་ནས་འོ་དེ་འདྲས་ཅིག་བསམ་བློ་བཏང་པ་རེད་ད། སེམས་ཀྱི་སྐད་ལ་འདི་ང་རང་ཚོ་སྤྱིར་བཏང་ནི་བྱམས་པ་དང་སྙིང་རྗེ་ལབ་མཁན་འདི་ཆོས་ལུགས་ཚང་མ་ལ་ཡོད་རེད་ཟེར་ནས་སྐྱབས་མགོན་རིན་པོ་ཆེ་གསུང་གནང་གི་འདུག་ཡོད་ཡོད་རེད། ཚང་མས་ཀྱི་མི་ལ་རོགས་པ་བྱེད་དགོས་རེད། མི་དཀའ་ངལ་འཕྲད་མཁན་དེ་ལ་རོགས་པ་བྱེད་དགོས་རེད། མི་སྐྱིད་པོ་བཟོ་དགོས་རེད་ལབ་བསམ་བློ་ཆོས་ལུགས་ཚང་མ་ལ་ཡོད་བསྡད་པ་རེད་དེ། དེའི་ཕྱིར་དུ་ཨ་ནི་ངས་ད་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་ཀྱི་ཡིན་ལབ་ཡས་དེ་ང་རང་ཚོ་ད་སྐད་ལ་ཡག་ཤོས་དེ་འདི་རེད་འདུག་ད། འདི་རེད་དོ། དེ་ཡོད་དུས་ང་ཚོ་དལ་འབྱོར་རྙེད་དཀའ་བ་བསམ་པ་གསུང་ཡས་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ། ཨ་ནི་གཉིས་པ་དེ་ལ་ག་རེ་ཞུ་བ་རེད། ད་ལས་རྒྱུ་འབྲས་རེད་བ། དལ་འབྱོར་དེ་རྩ་ཆེན་པོ་ཞེ་པོ་ཡོད་པ་ཡིན་ན་དེའི་སྟེང་དུ་ཨ་ནི་ལས་ཀ་ཡག་པོ་བྱེད་དགོས་རེད་ད་ཟེར་ནས་རེད་བ། ཅ་ལག་རྩ་ཆེན་པོ་ཡོད་པ་ཡིན་ན་ཡག་པོ་ཅིག་ནི་ཉར་དགོས་རེད་བ། ད་ཅ་ལག་རྩ་ཆེན་པོ་ཡིན་ལབ་གང་བྱུང་མང་བྱུང་བཞག་བསྡད་པ་ཡིན་ན་འགྲིག་གི་མ་རེད་བ། དེ་ནང་བཞིན་མི་ལུས་འདི་རྩ་ཆེན་པོ་ཡིན་ལབ་ཨ་ནི་མི་ལུས་ཀྱི་དེའི་སྟེང་དུ་ལས་ཀ་ཡག་པོ་ཅིག་བྱེད་མ་ཐུབ་པ་ཡིན་པ་ཡིན་ན་ཨ་ནི་དེའི་སྟེང་དུ་འབྲས་བུ་བཟང་པོ་ཅིག་སྒྲུབ་ཐུབ་ཀྱི་མེད་པ་ཡིན་ཙང་ལས་རྒྱུ་འབྲས་བསམ་བློ་བཏང་གསུང་བ་རེད་དེ། གཉིས་པ་ལས་འབྲས་བསམ་པ་འདི། རེད་བ། ད་འགྲིག་སོང་ང་། དལ་འབྱོར་རྙེད་དཀའ་བ་བསམ་བློ་བཏང་དང་། ཨ་ནི་དལ་འབྱོར་རྙེད་རག་ཡ་ལ་དཀའ་ལས་ཁག་པོ། རྙེད་ཡ་ལ་དཀའ་ལས་ཁག་པོ་རེད་འདུག་དེ། ཐོབ་ཡ་ལ་དཀའ་ལས་ཁག་པོ་རེད་འདུག་དེ། མེད་པ་ཆགས་ཡ་ལ་དཀའ་ལས་ཁག་པོ་རེད་མི་འདུག་ལབ་ཡ་འདི་སྒང་ལ་བསམ་བློ་བཏང་ཡ་ཡང་། སྐབས་རེ་ཡང་ང་ཚོ་ཨོ་མི་ལུས་འདི་རྙེད་ཡ་ལ་དཀའ་ལས་ཁག་པོ་རེད་ཤག་དེ་ནས་ཐོབ་སོང་བསམ་ནས་ཡང་འདི་ལ་ཡིད་ཚིམ་པ་བྱས་ནས་འདོད་པ་ཁེངས་ནས་བསྡད་པ་ཡིན་ན་འགྲིག་གི་མ་རེད། ཨོ་འདི་འཇིག་སླ་བ་རེད་ད་ཟེར་ནས། འདི་མི་རྟག་པ་རེད་ད་ཟེར་ནས་ཡང་འདི་སྒང་ལ་སྣོན་པ་ཅིག་རྒྱག་ཡོང་དུས་ཨོ་ད་བསྡད་ན་འགྲིག་གི་མི་འདུག་ལབ་ཡ་བསམ་བློ་འདི་འཁོར་གི་ཡོད་ས་རེད་བ། སངས་རྒྱས་བཅོམ་ལྡན་འདས་དཔེ་ཐབས་ལ་མཁས་པ་རེད་འདུག་བ། དང་པོ་གཅིག་དགའ་བཅུག་རྩ་ཆེན་པོ་ཞེ་པོ་ཡིན་གསུངས། རེད་བ། ཨ་མ་མ་བྱས་ནས་སྤོབས་པ་རེ་སྐྱེས། ཨ་ནི་རྙེད་ལ་དཀའ་ལས་ཁག་པོ་རེད། ཨོ་ད་ག་མ་ག་རེད་མི་འདུག་བ་ཟེར་ནས་བསམ་བློ་ཞིག་བཏང་། ད་རྩ་ཆེན་པོ་རེད་ཤག་རྙེད་ལ་དཀའ་ལས་ཁག་པོ་རེད་ཤག་ད་རྙེད་ལ་དཀའ་ལས་ཁག་ཤོས་དེ་རྙེད་ཤག་ལབ་ཡོང་དུས་གཉིས་པ་གསུམ་པ་དེ་ལ་ཨོ་ད་འཇིག་སླ་བ་རེད་ད་ཟེར་ནས། འདི་མེད་པ་ཆགས་ཡ་ལ་ལས་སླ་པོ་རེད་ཟེར་ནས་གཟབ་གཟབ་དཔེ་བྱེད་ཀྱི་ཡོད་ས་རེད་བ། དལ་འབྱོར་རྙེད་དཀའ་བ་བསམ་པ་རྩ་ཆེན་པོ། རྩ་ཆེན་པོ། ཨ་ནི་རྙེད་དཀའ་བ། འཇིག་སླ་བ། འདི་གསུམ་གྱི་ཐོག་ནས་ཨ་ནི་ང་རང་ཚོ་ལ་ཆོས་སྒྲུབ་དགོས་པ་འདི་འདི་སྒང་ལ་ནུས་པ་ཅིག་ཐོན་གྱི་རེད་གསུང་གི་རེད། ད་ཆོས་སྒྲུབ་དགོས་ན་ཆོས་སྒྲུབ་གསུང་ཡས་འདི་དྲང་པོ་བྱས་ཤོག་ཁ་སང་ངས་ད་ག་སེ་བརྙན་ཐུང་ཅིག་མཇལ་སོང་། ཁོ་རང་ཚོ་ནང་པ་ཡིན་མིན་ད་ཧ་གོ་མ་སོང་། ད་ནེ་པ་ལི་སྐད་ཐོག་ནས་དྷར་མ་ལ་ཉེ་སྐྱེ་འོ་ཟེར་ལབ་གི་འདུག་དྷར་མ་ལ་ཉེ་སྐྱེ་འོ་ལབ་དུས་སྤུ་གུ་དེ་ཚོས་དྲི་བ་བཏང་གི་འདུག་ཨ་ནི་དགེ་རྒན་དེ་དྷར་མ་ལ་ཉེ་དེ་सोझो बाटोमा जाने त राइट काम गर्नेलाई धर्म भन्छ ཟེར་ལབ་གི་འདུག་བདེན་པ་རེད་བ། ད་དེ་ཁོ་དྲང་པོ་བྱེད་ཐུབ་པ་ཡིན་ན་ཁོ་ལས་ཀ་ཡག་པོ་ཅིག་རེད། དེ་ལ་བརྟེན་པའི་ཨ་ནི་འབྲས་བུ་ཡག་ག་ཅིག་སླེབས་ཀྱི་ཡོད་པ་ཁོ་གཏན་འཁེལ་བ་རེད། དེ་ཡིན་ཙང་ཆོས་ལབ་མཁན་དེ་ཁོ་དྲང་པོ་བྱེད་ཡས་ད་ཁོ་དངོས་པོའི་གནས་ཚུལ་དང་མཐུན་པ་བྱེད་ཡས་དེ་ཆོས་གསུང་གི་རེད། དེ་ལ་བརྟེན་ནས་ཨ་ནི་སེམས་ནང་ལ་མ་སྐྱིད་པ་ཡོང་གི་མ་རེད་བ། སེམས་ནང་ལ་མ་སྐྱིད་པ་མ་ཡོང་དུས་སེམས་དེ་ཨ་ནི་འཁྲུག་དགོས་ཡ་ཡོད་མ་རེད། དེ་ཆོས་བྱེད་ཀྱི་དགོས་དོན་དེ་སེམས་སྐྱིད་པ་ཡོང་ཡའི་དོན་དག་ལ་རེད་གསུང་ཡས་ཏག་ཏག་བབས་ཡོང་གི་འདུག་བ། དེ་ཡིན་དུས་ང་ཚོ་མི་ལུས་རྩ་ཆེན་པོ་ཡི་སྟེང་དུ་ལས་རྒྱུ་འབྲས་བསམ་བློ་བཏང་དགོས་རེད་གསུངས། དེ་ཉིད་ལ་བརྟེན་ནས་ད་ལམ་གཙོ་རྣམ་གསུམ་སྒང་ལ་བབས་པ་ཡིན་པ་ཡིན་ན་དལ་འབྱོར་རྙེད་དཀའ་བ་བསམ་པ་དང་ཨ་ནི་འཆི་བ་མི་རྟག་པ། ད་འདི་སྐབས་དུ་ད་ལྟ་ལས་རྒྱུ་འབྲས་དེ་བར་ལ་བཞག་པ་རེད་མ་གཏོགས་མེད་ན་དལ་འབྱོར་རྙེད་དཀའ་བ་དང་ཨ་ནི་འཇིག་སླ་བ་གཉིས་ལ་བརྟེན་ནས་ཨ་ནི་ང་རང་ཚོ་ཚེ་འདི་ལ་ཆགས་སེམས་སྐྱེ། ང་ལ་འདི་དགོས་ཀྱི་འདུག་གཉིས་དགོས་ཀྱི་འདུག་ད་འདང་གི་མི་འདུག་ཟེར་ནས་འདོད་པ་ཆེར་ཆེར་ཆེར་འགྲོ་ཡས་འདི་ཉུང་དུ་འགྲོ་གི་རེད་གསུང་གི་འདུག་སྣང་ཤས་ལྡོག་དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདི་སྣང་ཤས་ལྡོག་གསུང་ཡས་འདི། སྣང་ཤས་གསུང་ཡས་འདི་སོ་སོ་ལ་སྣང་བ་ཚང་མ་ལ་ཞེན་ཆགས་སྐྱེས་ནས་སོ་སོའི་མཐོང་ཚད་ཚང་མ་ལ་ང་ལ་དགོས་ཀྱི་འདུག་ང་ལ་དགོས་ཀྱི་འདུག་ང་ལ་དགོས་ཀྱི་འདུག་ལབ་ཡས་བསམ་བློ་འདི་མེད་པ་ཆགས་ཡས་འདི་ག་རེ་བསམ་བློ་བཏང་ནས་མེད་པ་ཆགས་ཀྱི་རེད་ལབ་པ་ཡིན་པ་ཡིན་ན། དལ་འབྱོར་རྙེད་དཀའ་བ་བསམ་བློ་བཏང་། འཆི་བ་མི་རྟག་པ་གཉིས་བསམ་བློ་བཏང་པ་ལ་བརྟེན་ནས་ཚེ་འདི་གི་སྣང་ཤས་ལྡོག་གི་རེད་ཟེར་ནས་ད་ལྟ་རྗེ་རིན་པོ་ཆེ་ལམ་གཙོ་རྣམ་གསུམ་ནང་ལ་གསུངས་ཡོད་རེད་བ། འདིའི་ཆེད། ད་ཚེ་འདི་གི་སྣང་ཤས་ད་ཚེ་འདི་ལ་ད་འདི་འདྲས་ད་སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཐོབ་དགོས་ཀྱི་འདུག་གསུངས་ཡོང་དུས་སྐྱེ་བ་ཕྱི་མ་ལ་སེམས་ཆགས་པ་རེད་ད། ད་སྐྱེ་བ་ཕྱི་མ་ལ་སེམས་ཆགས་ཡོང་དུས་ཨ་ནི་སེམས་ཆགས་ཡོང་དུས་སྐྱེ་ས་ནི་འཁོར་བ་རང་རེད། རེད་བ། འདི་ལ་ད་མི་ལུས་ཤིག་ཐོབ་དགོས་ཀྱི་འདུག་སྐྱེ་བ་ཕྱི་མ། རེད་བ། ཡིན་གཅིག་མིན་གཅིག་ད་ཐོབ་དགོས་ཀྱི་འདུག་ཐོབ་ཡས་འདི་ང་ཆོས་སྒྲུབ་པའི་གི་དོན་དག་ལ་བསམ་བློ་འདི་འཁྱེར་ནས་ཨ་ནི་ང་རང་ཚོ་ཆོས་ཀྱི་ཁར་ས་ད་ལྟ་ལས་རྒྱུ་འབྲས་དང་ཨ་ནི་འཁོར་བའི་ཉེས་དམིགས་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཚེ་འདི་ལ་སེམས་ཆགས་ན་ཡང་འགྲིག་གི་རེད་ད། དེ་འདྲའི་མིན་པ་བྱས་ཚེ་འདི་ལ་ད་ང་མི་ལུས་བཟང་པོ་ཞིག་འདུག་སྐྱེ་བ་ཕྱི་མ་མི་ལུས་བཟང་པོ་མ་ཐོབ་ན་ད་དཔེ་བསགས་ཀྱི་རེད་ཟེར་ནས་ཚེ་སྐྱེ་བ་ཕྱི་མ་མི་ལུས་གཅིག་པུ་ལ་བསམ་བློ་བཏང་བསྡད་པ་ཡིན་ན་འདི་འགྲིག་གི་མ་རེད། ཡང་སྐྱེ་བ་ཕྱི་མ་གི་འདི་ལ་སེམས་ཆགས་ཡོང་གི་རེད་གསུངས་རེད། སེམས་ཆགས་ཡོང་དུས་ཨ་ནི་ཆགས་པའི་གི་ངོ་བོ་ནི་མ་སྐྱིད་པ་ཡོང་ཡས་དེ་རེད། སེམས་ཆགས་ཚར་བའི་རྗེས་ལ་མ་སྐྱིད་པ་མ་གཏོགས་སྐྱིད་པ་དེ་ཧ་ལམ་ཡོང་གི་ཡོད་ས་མ་རེད། འདི་མེད་པ་བཟོ་བའི་དོན་དག་ལ། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམས་པས་ཕྱི་མའི་སྣང་ཤས་ལྡོག་རེད་བ། བློ་ལྡོག་རྣམ་བཞི་ལ་བརྟེན་ནས་ཚེ་འདི་གི་སྣང་ཤས་ལྡོག་སྟངས་དང་ཕྱི་མའི་སྣང་ཤས་ལྡོག་སྟངས་དེ་གསུང་གི་ཡོད་པ་ཡིན་ཙང་ཆོས་ལ་སེམས་ག་རེ་ཟ་སེམས་ཀྱི་གླང་ཆེན་སྨྱོས་པ་ནི་ཨ་ནི་ཆོས་ལ་སེམས་པའི་ཀ་ཆེན་ལ་གསུངས་འདུག་བ། འདི་ང་རང་ཚོ་ད་ལྟ་སྐྱེས་བུ་ཆུང་ངུ་དང་འབྲིང་གི་ཉམས་ལེན་བྱེད་སྟངས་འདི། ད་འདི་སྒང་ལ་རེད་བ། སྐྱེ་བ་འདི་ལ་ནི་སེམས་ཆགས་ཡ་མི་འདུག་སྐྱེ་བ་ཕྱི་མ་ལ་སེམས་ཆགས་ཡ་མི་འདུག་ཨ་ནི་ད་རང་ཉིད་གཅིག་པུ་འཁོར་བ་ལས་ཐར་པའི་ཆེད་དུ་ཡང་སེམས་ཆགས། ང་ད་འཁོར་བ་ལས་ད་སྐྱེ་བ་ཕྱི་མ་མི་ལུས་ཐོབ་པ་ཙམ་གྱིས་འགྲིག་གི་མི་འདུག་ང་འཁོར་བ་ལས་ཐར་དགོས་འདུག་ལབ་པ་ཡིན་ན་སོ་སོ་གཅིག་པུ་ཨ་ནི་ཞི་བ་དོན་གཉེར་གྱི་བློ་ཡོང་གི་རེད། འདི་བྱས་པ་ཡིན་ན་ཨ་ནི། གཞན་ཡལ་བར་དོར་བ་སླེབས་ཀྱི་ཡོད་པ་ཡིན་ཙང་འདི་མ་ཡོང་བའི་དོན་དག་ལ་ཨ་ནི་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་སེམས་ཀྱི་གླང་པོ་སྨྱོ་བསྡད་པ་དེ་ཉིད་ཨ་ནི་ཀ་བ་ནང་ལ་ཏག་ཏག་བཏགས་ཐུབ་ཀྱི་ཡོད་ས་རེད། རེད་བ། ད་ཡིན་ཡང་དེ་འདྲའི་བསམ་བློ་བཏང་རེད། དཔེར་ན་ག་དུས་ཡིན་ན་མི་སྡུག་པ་རྐྱང་རྐྱང་བྱེད་དེ་ངས་མི་ཅིག་ཡོད་རེད་བ། ག་དུས་རྐྱེན་ངན་སྡུག་པ་བྱས་ཨ་ནི་ཉི་མ་གཅིག་སྡུག་ཅག་ན་ཡོང་དུས། འདི་ལ་ཆོས་ཅིག་གིས་ད་ཁོ་ཕན་ཐོགས་ཀྱི་ཡོད་མེད་ད་གང་ཤེས་དེ་ཞབས་བརྟན་ཅིག་བྱས་ནས་མི་འདི་དྲག་སྐྱེད་ཅིག་བྱུང་བ་ཡིན་ན་མི་འདི་ཏན་ཏན་རྗེས་མ་ནས་ཨོ་ཞབས་བརྟན་འདི་ཡག་པོ་འདུག་ང་དྲག་སྐྱེད་བྱུང་སོང་ཏན་ཏན་ཡིད་ཆེས་བྱེད་སྲིད་པ་རེད་བ། དེ་ནང་བཞིན་རེད། ང་རང་ཚོ་སེམས་ཀྱི་ཞེ་པོ་འཁྲུགས་བསྡད་པའི་སྐབས་ལ་ཨ་ནི་ང་ཚོ་དལ་འབྱོར་རྙེད་དཀའ་བ། འཆི་བ་མི་རྟག་པ། ལས་རྒྱུ་འབྲས། འཁོར་བའི་ཉེས་དམིགས་དེ་ཚོ་བསམ་བློ་ཞིག་བཏང་། བྱམས་པ་དང་སྙིང་རྗེ་མི་ལ་གནོད་པ་སྐྱེལ་རྒྱུ་ཡོད་མ་རེད། དེ་འདྲས་ཞིག་བསམ་བློ་ཞིག་བཏང་ཐུབ་ན་སེམས་འདི་ཞི་བདེ་སླེབས་ཀྱི་ཡོད་ས་རེད་བ། ཞི་བདེ་སླེབས་ཡོང་དུས་སེམས་སྨྱོ་བ་དེ་ཉུང་དུ་ཕྱིན། སེམས་འཁྲུག་ཡ་དེ་ཉུང་དུ་ཕྱིན་ཐུབ་པ་ཡིན་པ་ཡིན་ན་ཨ་ནི་ ག་དུས་ཡིན་ན་དྲན་པ་དང་ཤེས་བཞིན་དེ་གིས་ཨོ་སྡུག་པ་བྱེད་ཀྱི་མི་འདུག་བ། ང་འདི་འདྲས་ཞིག་བསམ་བློ་བཏང་པ་ཡིན། འདི་སྐབས་ལ་འདི་འདྲས་བྱུང་སོང་ལབ་ཡ་དེ་སླེབས་ཀྱི་ཡོད་པ་ཡིན་ཙང་། གཙོ་བོ་གཙོ་བོ་དེ་དྲན་པ་དང་ཤེས་བཞིན་ལ་སྒང་ལ་རག་ལས་བསྡད་ཀྱི་ཡོད་པ་དེ་གོ་ཡ་གི་ཆེད་དུ། ཨ་ནི་ང་ཚོ་ག་དུས་ཡིན་ན་དྲན་པ་དང་ཤེས་བཞིན་མ་ཤོར་བ་བྱེད་དགོས་རེད། མ་ཤོར་བའི་ཆེད་དུ་འབད་རྩོལ་བྱེད་ཤོག་ཨ་གསུང་ཡ་དེ་ཤོ་ལོ་ཀ་41པ་དེ་རེད། སེམས་ཀྱི་གླང་ཆེན་སྨྱོས་པ་ནི། ཆོས་ལ་སེམས་པའི་ཀ་ཆེན་ལ། ཇི་ལྟར་བརྟགས་པ་མི་འཆོར་བར། ཇི་ལྟར་བརྟགས་པ་དྲན་པ་དང་ཤེས་བཞིན་གྱི་བསམ་བློ་ག་འདྲས་བཏང་བཞག་པ་དེ་ཉིད་མ་ཤོར་བ་བྱེད་ཤོག་ཨ་སོ། མི་འཆོར་བར་མ་ཤོར་བ་བྱེད་ཤོག་དེ་འདྲས་དེ་ང་ཚོ་འབད་རྩོལ་བྱེད་དགོས་རེད་མ་གཏོགས། ཨ་ནི་ད་ག་སེ་གློད་བཞག་ན་འགྲིག་གི་མ་རེད། འདི་ལ་ཡང་ཡང་ཐབས་ཤེས་བྱེད་ཤོག་ཨ་གསུང་ཡ་འདི་གི་ཚིག་དེ་ད་སྔོན་མ་ང་ཚོ་འགྲོ་ཚར་བ་དེ་རེད། བདུན་ཕྲག་སྔ་མ། ད་དེ་བ་དེ་ལ་41པ་ནང་ལོགས་ལ། ཅི་ནས་ཏིང་འཛིན་བརྩོན་པ་ནི། སྐད་ཅིག་གཅིག་ཀྱང་མི་འཆོར་བར། བདག་གི་ཡིད་འདི་གར་སྤྱོད་སྤྱོད། དེ་ལྟར་ཡིད་ལ་སོ་སོར་བརྟག་གསུང་གི་འདུག་བ། ད་འདི་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་པ་ཡིན་ན། ད་ལྟ་དྲན་པ་དང་ཤེས་བཞིན་བསྟེན། དེའི་སྟེང་དུ་ཨ་ནི་དྲན་པ་དང་ཤེས་བཞིན་དེ་ཉིད་དགེ་བའི་ལས་ཀ་བྱེད་སྟངས་དེ་ལ་ཏག་ཏག་གནས་ཐུབ་པ་བྱེད་དགོས་རེད། ཅི་ནས་ཏིང་འཛིན། ཏིང་ངེ་འཛིན་ཟེར་ནི་སེམས་རྩེ་གཅིག་ཏུ་གནས་པ་བྱེད་གསུངས་རེད། རེད་བ། ང་རང་ཚོ་དཔེར་ན་དགེ་བ་ཅིག་སྒྲུབ་ཀྱི་ཡོད་པ་ཡིན་ན། དཔེར་ན་མ་ཎི་ཅིག་བགྲང་གི་ཡོད་པ་ཡིན་ན་ལག་པ་ལ་ཕྲེང་བ་ཅིག་ཟིན། དྲན་པ་འདི་གིས་ངས་ལག་པ་ལ་ཕྲེང་བ་ཟིན་བསྡད་ཡོད་ཨ་བསམ། རེད་བ། དེ་ནས་སེམས་འདི་གིས་ང་མ་ཎི་བགྲང་དང་བགྲང་བཞིན་པ་བླ་མ་སྤྱན་རས་གཟིགས་སྒོམ། ཨ་ནི་དྲན་པ་འདི་ཕར་ཉམས་འགྲོ་བྱེད་ཀྱི་འདུག་ན་ཨ་ནི་ལག་པ་གི་ཕྲེང་བ་དེ་མར་ཤོར་འགྲོ་གི་རེད་བ། ད་ལག་པ་ཡི་ཕྲེང་བ་ཤོར་འགྲོ་བཞིན་དུ་ན་ཤེས་བཞིན་གྱིས་ལག་པ་ཡི་ཕྲེང་བ་ཤོར་གི་འདུག་ཟེར་ནས་ཕར་བརྡ་ཅིག་སྤྲད་ཀྱི་ཡོད་ས་རེད། རེད་བ། ད་འདི་ཤེས་བཞིན་མ་ཉམས་པ་བྱས། དྲན་པ་མ་ཉམས་པ་བྱས། སེམས་འདི་གི་དམིགས་པ་འདི་ཡང་མ་ཉམས་པ་བྱས་ཀྱི་ཆེད་དུ་ཨ་ནི་ཏིང་ངེ་འཛིན་བསྟེན་དགོས་རེད་གསུང་གི་འདུག་བ། ང་རང་ཚོ་ད་ལྟ་འདི་ཡོད་བ། ཡུལ་ཉེར་ལྔ། ཡུལ་ཉེར་ལྔ་རེད་རེད། ཡུལ་ཉེར་ལྔ། དྲན་པ། དད་པ་བརྩོན་འགྲུས་དྲན་པ་ཏིང་ངེ་འཛིན་ཤེས་རབ། ཡུལ་ལྔ་པ། དགེ་བ་སྒྲུབ་པའི་གི་ཆེད་དུ་དེ་ལྔ་པོ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་རེད་གསུང་ཡས་དེ། དྲན་པ་ག་རེ་ཡུལ་ཉེར་ལྔ་ནི་ཚོར་བ་མ་རེད། ཀུན་འགྲོ་ལྔ་དང་རེད། ཀུན་འགྲོ་ལྔ། ཚོར་བ་དང་འདུ་ཤེས་ཚོར་བ་ཀུན་འགྲོ་ཡུལ་ཉེར་ལྔ། ཡུལ་ཉེར་ལྔ་པ་ལབ་ཡས་དེ་དྲན་པ། ཏིང་ངེ་འཛིན། ཤེས་རབ། བརྩོན་འགྲུས་ག་རེ། ཡུལ་ཉེར་ལྔ་དྲན་པ་ཏིང་ངེ་འཛིན་ཤེས་རབ་བརྩོན་འགྲུས། ད་གཅིག་དེ་དྲན་མ་སོང་། འོ་འདི་ཚང་མ་དེ་ནང་ལ་དགོས་ཀྱི་འདུག་བ། དགེ་བ་སྒྲུབ་པའི་གི་ཆེད་དུ་ཨ་ནི་དྲན་པ། ཏིང་ངེ་འཛིན། བརྩོན་འགྲུས། ཤེས་རབ་ཚང་མ་དགོས་ཀྱི་འདུག་བ། དེ་ནང་དེ་ཏིང་ངེ་འཛིན་དགོས་ཀྱི་ཡོད་པ་དེ་ཏིང་ངེ་འཛིན་མེད་ན་དྲན་པ་དང་ཤེས་བཞིན་སེམས་དེ་ཚོ་ཨ་ནི་དགེ་བ་ལ་ཏག་ཏག་ཨ་ནི་གནས་ཐུབ་ཀྱི་མ་རེད་གསུང་གི་རེད། དགེ་བ་ལ་ཏག་ཏག་གནས་ཡོད་ཚུ་ཏིང་ངེ་འཛིན་བསྟེན་གསུང་གི་རེད། ད་ཏིང་ངེ་འཛིན་བསྟེན་པ་ཙམ་གྱིས་འགྲིག་གི་མ་རེད། བསྟེན་པ་ཙམ་གྱིས་འགྲིག་གི་མ་རེད། དེ་ལ་བརྩོན་འགྲུས་བྱེད་དགོས་རེད། སེམས་འདི་ཕར་ཚུར་ག་བ་ག་ས་ཡེངས་འགྲོ་གི་ཡོད་པ་ཡིན་ཙང་སེམས་མ་ཡེངས་ཡའི་དོན་དག་ལ་ཨ་ནི་སེམས་ནང་ལ་སྤྲོ་བ་ཞིག་དགོས་ཀྱི་རེད། སོང་ནས་ངས་མ་ཎི་བགྲངས་པ་དེ་སེམས་ཅན་ཐམས་ཅད་ལ་ཕན་གྱི་རེད། མ་ཎི་ཆོས་ཀྱི་སྙིང་པོ་རེད། རེད་བ། ང་རང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་ཨ་ནི་ལྷ་སྐལ་རེད། ག་རེ་ཟ། གཟུངས་སྔགས་རེད། བོད་གངས་ཅན་པ་ཅིག་གི་ཆེད་དུ་ཆོས་ཀྱི་སྐལ་བ་རེད་ཟེར་ནས་བསམ་བློ་དེ་བཏང་། ཨ་ནི་དེ་གི་ཕན་ཡོན་དེ་ཚོ་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་བརྩོན་འགྲུས་བསྟེན་པ་རེད་བ། དེ། ཅི་ནས་ཏིང་འཛིན་བརྩོན་པ་ནི། སྐད་ཅིག་གཅིག་ཀྱང་མི་འཆོར་བར། རེད་བ། སྐད་ཅིག་གཅིག་ཀྱང་ཕར་ཚུར་སེམས་མ་ཡེངས་པ་སེམས་མ་ཤོར་བ་བྱེད་དགོས་རེད་གསུངས་རེད། སྐད་ཅིག་གཅིག་ཀྱང་མི་འཆོར་བར། བདག་གི་ཡིད་འདི་གར་སྤྱོད་ཅེས། དེ་ལྟར་ཡིད་ལ་སོ་སོར་རྟོག། སོ་སོ་གི་བསམ་བློ་དེ་བདག་གི་ཡིད་འདི་གར་སྤྱོད་ཅེས་གསུངས་ཡས་དེ། སོ་སོ་གི་བསམ་བློ་དེ་ཉིད་ཨ་ནི་ག་བ་ལ་བེད་སྤྱོད་གཏང་གི་འདུག་དཔེར་ན་མ་ཎི་ཞིག་བགྲངས་ཡོད་པ་ཡིན་ན་ངས་མ་ཎི་བགྲང་གི་ཡོད། ཨ་ནི་མ་ཎི་འདི་གི་དོན་དག་འདི་རེད། མ་ཎི་ལ་ཡི་གེ་དྲུག་ཡོད་རེད། འཕགས་པ་སྤྱན་རས་གཟིགས་གཟུངས་སྔགས་རེད། ང་རང་ཚོ་བསོད་ནམས་བསགས་ཡ་རག་གི་རེད། འདི་དགེ་བ་སྒྲུབ་པའི་རེད། དགེ་བ་སྒྲུབ་དང་སྒྲུབ་བཞིན་པའི་སྐབས་ལ་ཡང་བསམ་བློ་མི་དགེ་བ་ཁོ་ན་འགྲིག་གི་མ་རེད། བསམ་བློ་འདི་ཡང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 ་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། བདག་གི་ཡིད་འདི་གར་སྤྱོད་ཅེས། དེ་ལྟར་ཡིད་ལ་སོ་སོར་བརྟག་ཟེར་ནས། ད་འདི་སོ་སོ་གི་བསམ་བློ་དེ་ཉིད་མ་ཎི་བགྲངས་པ་ནང་བཞིན་སོ་སོ་གི་དྲན་པ་དང་ཤེས་བཞིན་དང་ཏིང་ངེ་འཛིན་དང་བརྩོན་འགྲུས་དེ་ཡང་ཏག་ཏག་འདུག་དང་མི་འདུག་ཨ་ནི་བརྟག་དཔྱད་བྱེད་དགོས་རེད་གསུང་གི་འདུག་བ། དེ་མེད་ན་ང་ཚོ་ཡང་དེ་འདྲས་ཅིག་སླེབས་ཡོང་གི་རེད། ཁ་ནང་ནས་མ་ཎི་བགྲང་གི་བགྲང་གི་བྲིས་བྱས་ཨ་ནི་ལག་པ་གིས་སྤུ་གུ་བརྡུངས་པ་དེ་འདྲས་ཡོང་གི་རེད། རེད་བ། ཁ་ནང་ནས་མ་ཎི་བགྲང་གི་བགྲང་གི་བྲིས་བྱས་པ་ཅིག་ཡང་ཁ་ལག་བཟོ་བ་དེ་འདྲས་ཡོང་གི་རེད་བ། ད་འདི་སྐབས་ལ་ཏིང་ངེ་འཛིན་དེ་ཏག་ཏག་རེད་ཡོད་མ་རེད། དྲན་པ་དེ་ཡང་ཏག་ཏག་ནས་ཡིན་ན་ཕན་ཡོན་ད་ཡོད་ཡོང་གི་རེད་བ། ད་ཡིན་ན་ཡང་ཆོས་ སྤུས་དག་པོ་དང་དྲན་པ་དང་ཤེས་བཞིན་ཏག་ཏག་ད་སྤུས་དག་པོ་ཡོང་གི་མེད་པ་ཡིན་ཙང་། སྤུས་དག་པོ་ཅིག་ཡོང་གི་ཡོད་པ་ཡིན་ན། དྲན་པ་ཏིང་ངེ་འཛིན་ཤེས་རབ་བརྩོན་འགྲུས་ཚང་མ་སྟོན་དགོས་རེད་ཟེར་ནས། དེ་མེད་ན་འགྲིག་གི་མ་རེད་གསུང་གི་ཡོད་ས་རེད་བ། ཅི་ནས་ཏིང་འཛིན་བརྩོན་པ་ནི། སྐད་ཅིག་གཅིག་ཀྱང་མི་འཆོར་བ། བདག་གི་ཡིད་འདི་གར་སྤྱོད་ཅེས། དེ་ལྟར་ཡིད་ལ་སོ་སོར་བརྟག་གསུང་ཡས་དེ། ཅེས་ལྷག་པར་དུ་སེམས་རྩེ་གཅིག་པའི་ཏིང་ངེ་འཛིན། རེད་བ། བསམ་གཏན་གྱི་ཉམས་ལེན་སྒྲུབ་མཁན་ཞིག་ཡིན་ན། ད་ག་དུས་ཡིན་ན་ལྷག་པར་དུ། རེད་བ། སེམས་དེ་ཉིད་དགེ་བའི་ཆོས་རྐྱང་རྐྱང་ལ་བསམ་བློ་བཏང་དེ་ཉིད་རེད་བ། འདི་འདྲས་ཅིག་ཡིན་པ་ཡིན་ན། དེ་བས་ཀྱང་བྱིང་རྒོད་ཀྱི་བར་དུ་གཅོད་བྱེད་ཀྱི་དབང་དུ་སྐད་ཅིག་ཀྱང་ད་ལྟ་སྐད་ཅིག་གཅིག་ཀྱང་མི་འཆོར་བ་ལ་བྱིང་བ་དང་རྒོད་པ་དེ་བས་ཀྱང་སླེབས་ཆོག་གི་ཡོད་མ་རེད་གསུངས་རེད། བྱིང་བ་ལབ་མཁན་དེ་ང་རང་ཚོ་གཉིད་བོ་འགྲོ་བོ་འགྲོ་སེམས་ཉོབ་ཉོབ་ཉོབ་ཆགས་ཀྱི་འདུག་བ། རེད་བ། གསལ་པོ་ཆགས་མ་ཆགས་བྱས་ཏེ་ང་ཚོ་འདི་རེད་དོ། ཆར་པ་བབས་འགྲོ་བབས་འགྲོ་གནམ་ནང་ལ་སྤྲིན་པས་འདི་འདྲ་བཏུམས་སྡོད་པ་ཡིན་ན་ཉི་མ་ཡང་མེད་པ་བྱས་གནམ་དུ་མི་ཆགས་འགྲོ་ཉོབ་ཏོ་ཆགས། བྱིང་བ་ལབ་མཁན་འདི་འདྲ་ལ་གསུང་དགོས་རེད། དཔེ་ཆ་ད་ག་རེད། ད་ཉིན་ངས་འདི་ལྟ་བྱས་པ་ཡིན། ད་ག་ཡིན་པ་ཡོད། འོ་དེ་རེད། བྱིང་བ་ལབ་མཁན་དེ་གསལ་པོ་རང་མ་ཆགས་པ། དཔེར་ན་ང་ཚོ་བླ་མ་འཕགས་པ་སྤྱན་རས་གཟིགས་བསྒོམས་པ་ཡིན་ན་ཡང་ཕྱག་བཞི་པ། ཨ་ནི་གཡས་ལ་མེ་ཏོག་གི་ཕྲེང་བ་ག་རེ་ཟ་དེ་མེ་ཏོག་བསྣམས་བསྡད་པ། པདྨའི་མེ་ཏོག་བསྣམས་བསྡད་པ། གཡོན་ལ་ཨ་ནི་ག་རེ་ཟ། གཡས་ལ་པདྨའི་མེ་ཏོག་གཡོན་ལ་དཔེར་ན་ཤེལ་དཀར་གྱི་ཕྲེང་བ། ཨ་ནི་ཕྱག་བཞི་པ་དེ་འདྲ་དེ་འདྲ་བསྡད་བསྡད་པ་གསལ་པོ་མ་ཆགས་པ་ཡིན་པ་ཡིན་ན་འདི་དུས་བྱིང་བ་སླེབས་འགྲོ་སླེབས་འགྲོ་བྱེད་ཀྱི་ཡོད་ས་རེད། བྱིང་བ་སླེབས་ཡོང་དུས་ཨ་ནི་གཉིད་མཉམ་དུ་སླེབས་ཡོང་གི་རེད། ཨ་ནི་དྲན་པ་ལ་ཨ་ནི་ཚང་མ་ལག་པ་ལ་ཕྲེང་བ་ཉར་ཡིན་ཉར་ཨ་ནི་དུག་ལོག་ཡང་མ་ཕུད་ནས་ཉལ་འགྲོ་གི་འདུག་བ། འདི་དེ་བྱིང་བ་ཤུགས་ཆེ་དྲགས་ཡིན་ས་རེད་བ། འོ་དེ་རེད། ད་འདི་མཉམ་དུ་རྒོད་པ། རྒོད་པ་ལབ་མཁན་དེ། ཅིག་ཆོས་ཅིག་སྒྲུབ་པ་ཡིན་པ་ཡིན་ན་ཡང་སེམས་ནང་ལ་ཆོས་སྒྲུབ་རྒྱུ་སྒྲུབ་མ་ནི་ཅིག་སེམས་ནང་ལ་ཏིག་ཙམ་མ་སྐྱིད་པ་སླེབས་བསྡད་ཅིག་མེད། ཏིག་ཙམ་མ་སྐྱིད་པ་མ་སྐྱིད་པ་བཟོ་རེད་ལ། ང་དེ་རིང་སེམས་པ་ཏག་ཏག་སྐྱིད་པོ་མི་འདུག་ཅིག་མ་སྐྱིད་པ་སླེབས་བསྡད་ཀྱི་འདུག་ལ། འདི་དུས་རྒོད་པ་སླེབས་ཡོད་ས་རེད་བ། ད་བྱིང་བ་དང་རྒོད་པ་མཉམ་ཡོད་དེ་གཅིག་དེ་གསལ་པོ་ཆགས་ལ་མ་ཆགས་ཆགས་རེད་བ། རྒོད་པ་འདི་གིས་བྱིང་བ་འདི་གིས་ཨ་ནི་རྒོད་པ་འདི་གིས་ཨ་ནི་སེམས་མ་སྐྱིད་པ་བཟོ་རེ་སླེབས་ཡོང་དུས། ཨ་ནི་ང་རང་ཚོ་མ་ཎི་བགྲངས་པ་ཡིན་ན་ག་རེ་ཕྱིན་པ་ཡིན་ན་སྤུས་དག་པོ་མ་ཡོང་། དྲན་པ་དང་ཤེས་བཞིན་ལ་ཏིང་ངེ་འཛིན་ལ་ཨ་ནི་གཉིད་ཕོག་ཡོང་། འོ་དེ་འདྲས་ཅིག་ཡོང་གི་ཡོད་པ་ཡིན་ཙང་ཨ་ནི་ང་རང་ཚོ་བྱིང་བ་དང་རྒོད་པ་གི་དབང་དུ་མ་ཤོར་བར་ཨ་ནི་ཡིན་གཅིག་མིན་གཅིག་བརྟག་དཔྱད་བྱེད་དགོས་རེད་གསུངས་ནས། གཅིག་ཏུ་གནས་དགོས་པར་བརྟེན་དྲན་ཤེས་ཀྱི་སྲོག་བཙུགས་ཏེ་བརྟག་དཔྱད་བྱ་རྒྱུ་ཧ་ཅང་གལ་ཆེན་པོ་ཡིན་གསུངས་འདུག་སྐྱབས་མགོན་རིན་པོ་ཆེ་གིས། འོ་དེ་རེད། ད་ཚུར་ཆོས་འདི། ད་འདི་ཡང་གནད་འགག་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྲིམས་འདི་འདི་འདྲས་གསུངས་ཡོད་རེད། ཁྲིམས་འདི་བཟོས་བཟོས་པའི་རྗེས་ལ་ཡིན་གཅིག་མིན་གཅིག་ད་ག་རང་བྱེད་དགོས་རེད་ཟེར་ནས་ཁྱོན་ནས་གསུངས་ཡོད་མ་རེད། རེད་བ། འདི་ལ་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་གནང་བ་སྤྲད་པ། པར་མི་ཤན་བྱས་པ། ཨ་ནི་ཡང་བྱེད་ཆོག་གི་མ་རེད་ཅིག་གསུངས། རེད་བ། ཨ་ནི་འོ་འདི་འདྲས་ཅིག་མང་པོ་ཅིག་ཡོད་རེད། དཔེར་ན། དཔེ་ཆུང་ཆུང་ནས་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་སྤྱི་ཡོངས་ཀྱི་དགེ་སློང་དེ་ཚོ་གིས་ཆགས་སེམས་ཀྱིས་ཀུན་ནས་བསླངས་ནས་བུ་མོ་ལ་ལག་པ་འཆང་ཆོག་གི་མ་རེད་གསུངས་རེད། ད་འདི་བྱས་ན་འགྲིག་གི་མ་རེད་གསུངས་ནས་བཀག་ཡོད་རེད་བ། ཡིན་ན་ཡང་ད་ཡང་གནང་བ་ཡང་ཡོད་རེད། གནང་བ་འདི་འདྲས་བྱས་ན་འགྲིག་གི་རེད་ཟེར་ནས་འདི་འདྲའི་སྐབས་དང་དུས་འདི་འདྲའི་ཐེ་བ་ནས་བྱས་ན་འགྲིག་གི་རེད་གསུངས་ཡས་དེ། དཔེར་ན་བུ་མོ་ཆུ་གིས་འཁྱེར་འགྲོ་གི་ཡོད་པ་ཡིན་ན། བུ་མོ་གི་སྲོག་སྐྱོབ་པའི་དོན་དག་ལ་ཨ་ནི་དགེ་སློང་གི་ལག་པ་ད་འདི་སྐབས་ལ་དགེ་སློང་ཡོད་པ་ཡིན་ན་དགེ་སློང་གི་ལག་པ་མ་འཆང་རང་འགྲོ་རེད། འོ་འདི་ལ་གནང་བ་སྤྲད་ཡོད་རེད། འོ་དཔེ་དེ་ནང་བཞིན་མང་པོ་ཞེ་པོ་ད་མང་པོ་ཞེ་པོ་ཡོད་རེད། དཔེར་ན་རྫུན་བཤད་ཆོག་གི་མ་རེད་ཟེར་ནས། ཡིན་ན་ཡང་སེམས་ཅན་གཅིག་གི་སྲོག་སྐྱོབ་པའི་དང་མི་གཅིག་གི་སྲོག་སྐྱོབ་པའི་གི་ཆེད་དུ་རྫུན་བཤད་པ་ཡིན་པ་ཡིན་ན་དེ་གནང་བ་ཡོད་རེད་གསུངས་རེད། གནང་བ་ཡོད་པ་བཀག་པ་མེད། བཀག་པ་ཡོད་ན་གནང་བ་མེད་ལ། འོ་དེ་འདྲས་ཅིག་གིས་སངས་རྒྱས་བཅོམ་ལྡན་འདས་ཁྲིམས་མང་པོ་ཞེ་པོ་ཡོད་རེད། སྤྱི་ཡོངས་ཀྱི་སོ་སོ་གི་བླ་མ་དང་ཨ་ནི་དགེ་རྒན་གྱི་མདུན་ལ་འགྲོ་ཆོག་གི་མ་རེད་གསུངས་རེད། མདུན་ལ་གུས་ཞབས་མེད་པ་ཆགས་འགྲོ་གི་རེད་ཟེར་ནས། ཡིན་ན་ཡང་དགེ་རྒན་དང་བླ་མ་དེ་ཚོ་ལ་ཉེན་ཁ་ཡོད་པ་ཅིག་ཡོད་པ་ཡིན་ན་མདུན་ལ་འགྲོ་དགོས་རེད་ཟེར་ནས། རེད་བ། གཞུང་གི་དཔོན་པོ་དེ་ཚོ་ཡིན་པ་ཡིན་ན་ཡང་སོ་སོ་གི་མདུན་དེ་ལ་མི་དེ་ཚོ་འདུག་འདུག་ག་འདྲ་ག་འདྲ་འདུག་བརྟག་དཔྱད་བྱེད་ག་འགྲོ་གི་འདུག་བ། འོ་དེ་ནང་བཞིན་རེད། སྤྱི་ཡོངས་ཀྱི་བླ་མ་དང་དགེ་རྒན་གྱི་མདུན་ལ་འགྲོ་ཆོག་གི་མ་རེད་དེ། ཨ་ནི་ཡང་ཉེན་ཁ་དང་དེ་འདྲས་ཅིག་གི་བསམ་བློ་སྐྱོབ་པའི་གི་ཆེད་དུ་ཡོད་པ་ཡིན་ན། མདུན་ལ་འགྲོ་ཆོག་པ་དེ་སངས་རྒྱས་བཅོམ་ལྡན་འདས་གནང་བ་གནང་ཡོད་རེད། འོ་འདི་ནང་དེ་ཡིན་ཙང་ད་ལྟ་དེ་ འདི་དང་འདྲ་བོ་འདྲ་བོ་རེད། ཤོ་ལོ་ཀ་42་པ་ནང་ལ། འཇིགས་དང་དགའ་སྟོན་སོགས་འབྲེལ་བར། གལ་ཏེ་མི་ནུས་ཅི་བདེར་བྱ་ལབ་ཡ་དོན་དག་འདི་རེད། འཇིགས་དང་དགའ་སྟོན་སོགས་འབྲེལ་བར། དཔེར་ན། ང་ཚོ་སེམས་འདི་དགེ་བའི་ཆོས་ལ་ཏག་ཏག་ཏག་སྒོམ་ར་བརྒྱབ་སྟེ། རེད་བ། སྒོམ་བརྒྱབ་སྟེ་ནི་གཡས་གཡོན་འདི་ལ་ཞེད་སྣང་དེ་འདྲའི་ད་སྟག་དང་གཟིག་དེ་འདྲའི་སླེབས་ན་ཡང་ད་དུང་སྒོམ་ར་བརྒྱབ་བསྡད་པ་ཡིན་ན་སོ་སོ་གི་སྲོག་ལ་ཉེན་ཁ་ཡོད་རེད་བ། ངོ་མ་བྱས་པ་ཡིན་ན་ཆོས་སྒྲུབ་པའི་སྐབས་ལ་ཕར་ཚུར་འདི་སེམས་ཡེངས་པ་བྱེད་ཆོག་གི་མ་རེད་དེ། འཇིགས་དང་ལབ་ཡ་དེ་འཇིགས་པ་དེ་ནས་ཉེན་ཁ་དེ་འདྲ་ཡོད་པ་ཡིན་ན་སྒོམ་བརྒྱབ་པའི་སྐབས་ལ་ཡིན་ན་ག་རེ་ཡིན་ན། བཞག་ནས་ཐུན་བཞག་ནས་ཕར་སོ་སོ་གི་ད་ཉེན་ཁ་ལས་ཐར་བ་བྱེད་དགོས་རེད་གསུང་ཡས་དེ་འདི་རེད། འཇིགས་དང་གསུང་ཡས་དེ། མཁྱེན་སོང་། མེད་ན་ངོ་མ་བྱས་པ་ཡིན་ན་སོ་སོ་ཐུན་དེ་འདྲ་བསྡད་པའི་སྐབས་ལ་ཨ་ནི་ཐུན་དཀྱིལ་མ་ལ་བཞག་ནས་གྲོལ་ཆོག་གི་མ་རེད། ཐུན་གྲོལ་ཡོད་མ་རེད་དེ། ཉེན་ཁ་ཡོད་པ་ཡིན་ན་ཐུན་གྲོལ་ཤོག་གསུང་རེད་ད། སོ་སོ་ལུས་པོ་དེ་རྩ་ཆེན་པོ་རེད་བ། འོ་དེ་བྱས་ནས་འཇིགས་དང་གསུང་རེད། དགའ་སྟོན་སོགས་འབྲེལ་བར། རེད་བ། དགའ་སྟོན་ལབ་ཡས་དེ་ད་ང་ཚོ་གཞས་ཞབས་བྲོ་འདྲའི་དགའ་སྟོན་དེ་རེད་མི་འདུག་ཆོས་ཀྱི་དགའ་སྟོན། ཆོས་ཀྱི་དགའ་སྟོན་ལབ་ན་ད་སྦྱིན་པ་བཏང་བ་དང་ཨ་ནི་ཞལ་འདོན་གནང་ཡས་དང་མི་ལ་རོགས་པ་བྱེད་ཡས་དང་སྤྱི་པ་གི་ཞབས་ཕྱི་སྒྲུབ་པའི་གི་དེ་འདྲའི་ཅིག་གི་དགའ་སྟོན་སྐབས་ལ། ད་མཚམས་བསྡད་སྡོད་པ་ཡིན་པ་ཡིན་ན་ང་མཚམས་སྡོད་ཡོད། ང་ཁ་འདོན་ཚར་མ་སོང་། གཉིད་ཚར་མ་སོང་ཟེར་ནས་འགྲེག་འགྲེག་བྱས་ཡོད་ས་མ་རེད། རེད་བ། ཁ་འདོན་མ་ཚར་བ་ཡིན་ན་ད་ག་རང་བཞག་ནས་རོགས་པ་བྱེད་ག་འགྲོ་དགོས་རེད་གསུང་གི་འདུག་བ། གང་ཡིན་ཟེར་ན་ང་ཚོ་ཆོས་བྱེད་ཡས་དང་ཁ་འདོན་བྱེད་ཡས་དེ་སེམས་ཅན་ལ་ཕན་པ་སྒྲུབ་པའི་གི་ཆེད་དུ་རེད། ཨ་ནི་ང་ཁ་འདོན་ཚར་མ་སོང་རྗེས་ལ་ཡོང་དགོས་བྱས་པ་ཡིན་པ་ཡིན་ན་སེམས་ཅན་ཡལ་བར་དོར་བའི་གི་ཉེན་ཁ་ཡོང་གི་ཡོད་པ་ཡིན་ཙང་འདི་འདྲའི་མ་བྱེད་ཨ་གསུང་གི་འདུག་རེད་བ། ང་ཁ་འདོན་ཚར་མ་སོང་སྦྱིན་པ་རྗེས་ལ་བཏང་ན་འགྲིག་གི་རེད། ང་ཁ་འདོན་ཚར་མ་སོང་རོགས་པ་རྗེས་ལ་བྱས་ན་འགྲིག་གི་རེད་ཟེར་ནས་འདི་གསུང་ན་འགྲིག་གི་ཡོད་ས་མ་རེད། འདི་ལ་ལྟ་ཡོང་འདི། མཁྱེན་སོང་ངས། སྐབས་རེ་ང་ཚོ་འདི་ཡོང་གི་ཡོད་རེད་ད། ང་རང་ཁ་འདོན་ཚར་མ་སོང་ཕར་རོགས་པ་བྱས་ད་སེམས་ལ་རེ་ཁ་པར་མ་རྒྱག་ཟེར་ནས་འདི་འདྲས་ཡོང་བསྡད་ཀྱི་འདུག་བ། འདི་གནང་གི་ཡོད་ས་མ་རེད། རེད་བ། འཇིགས་དང་དགའ་སྟོན་སོགས་འབྲེལ་བར། གལ་ཏེ་མི་ནུས་ཅི་བདེར་བྱ། རེད་བ། འདི་སྐབས་ལ་ཨ་ནི་ང་རང་ཚོ་ག་རེ་ཟ། འདིར་འཇིགས་དང་དགའ་སྟོན་སོགས་འབྲེལ་བར་ཟེར་ནས་གཅིག་བྱས། དེ་ནས་གལ་ཏེ་མི་ནུས་ཅི་བདེར་བྱ་གསུང་ཡས་དེ་རེད་བ། ལུས་ཀྱི་སྤྱོད་ལམ་མིག་གིས་མི་ལྟ་བ་སོགས་མི་བྱེད་པར། འདི་རེད་ད། གལ་ཏེ་མི་ནུས་ཅི་བདེར་བྱ་གསུང་ཡས་དེ། སོ་སོ་གི་མིག་དེ་མར་བཙུམ། དཔེར་ན། ཅིག་སྒོམ་ཡག་པོ་ཅིག་བརྒྱབ་བསྡད་པའི་སྐབས་ལ། ཨ་ནི་གཡས་གཡོན་འདི་ལ་ཉེན་ཁ་འདི་འདྲའི་རོགས་པ་འདི་འདྲའི་བྱེད་དགོས་ཡོད་ན་མ་མཐོང་དུ་མ་བྱེད་ཨ་གསུང་གི་འདུག་ཨ། འདི་ག་ལམ་སང་མིག་གདངས་ནས་ཕར་ཚུར་བལྟས་ནས་རོགས་པ་བྱེད་ག་རེ་བྱེད་དགོས་ཀྱི་འདུག་སྟབས་བདེ་ཤོས་བྱེད་དགོས་རེད་མ་གཏོགས་ང་སྒོམ་བརྒྱབ་བསྡད་ཡོད། འདི་གཡས་གཡོན་འདི་ལ་ག་རེ་བྱེད་ན་བྱེད་ཟེར་ནས་བྱས་ན་ཡང་འགྲིག་གི་མ་རེད་གསུང་གི་ཡོད་པ་ཡིན་ཙང་གལ་ཏེ་མི་ནུས་ཅི་བདེར་བྱ་གསུང་ཡས་དེ། ད་འདི་འགྲེལ་པ་འདི་ཀློག་གནང་ད་དེ། ཞེས་དེ་མིན་གློ་བུར་གྱི་འཇིགས་པ་ཆེན་པོ་བྱུང་བ། སེམས་པ་དེ་ཉིད་སེམས་ཏིང་ངེ་འཛིན་ལ་རྩེ་གཅིག་ཏུ་མཉམ་པར་བཞག་དང་བཞག་བཞིན་པའི་སྐབས་ལ་ད་ཏིང་ངེ་འཛིན་ལས་ལྡང་ཡང་ཡོད་མ་རེད་དེ། ཡིན་ན་ཡང་གློ་བུར་གྱི་འཇིགས་པ་ཆེན་པོ་བྱུང་བ་དང་། གློ་བུར་ལབ་ན་འཕྲལ་སེལ་གྱི་ད་སྐབས་ཐོབ་ཀྱི་གསུང་བ་རེད་བ། ཞེད་སྣང་འདི་འདྲའི་བྱུང་བ་དང་ཡང་མདོ་འདོན་པ་ལྟ་བུའི་ཆོས་ཀྱི་དགའ་སྟོན། མདོ་འདོན་པ་ལབ་ན་ད་ཁ་འདོན་དགེ་སྦྱོར་བྱེད་དང་བྱེད་བཞིན་པའི་སྐབས་ཀྱི་དགའ་སྟོན། ཨ་ནི་ད་གཞན་ལ་གྲོགས་ཕན་བྱེད་པ། གཞན་ལ་རོགས་པ་བྱེད་ཡ། སྦྱིན་པ་བཏང་ཡ། འདི་འདྲའི་ཅིག་གི་དགོས་པ་དང་འབྲེལ་བའི་དོན། འདི་འདྲའི་དགོས་པ་ཅིག་ཡོད་པ་ཡིན་ན། སེམས་རྩེ་གཅིག་པར་གནས་ན་གཞན་དོན་གཡེལ་བའི་ཉེན་ཁ་ཡོད་པ་དང་ལྡན། ང་སྒོམ་བརྒྱབ་བསྡད་ཡོད། ང་ཁ་འདོན་བྱེད་བསྡད་ཡོད་ཟེར་ནས། འདི་ལ་ཡ་ལ་སྤྲད་ནས་ཕ་རོལ་པོ་ལ་སྣང་མེད་བཏང་བ་ཡིན་པ་ཡིན་ན། སེམས་ཅན་ཡལ་བར་དོར་བའི་སེམས་ཅན་ཕ་རོལ་པོ་ལ་སྣང་མེད་བཏང་བའི་གི་ཉེན་ཁ་ཡོང་གི་ཡོད་རེད། ཕ་རོལ་པོ་ལ་སྣང་མེད་བཏང་བ་ཡིན་པ་ཡིན་ན། ཁ་སང་མཁན་ཆེན་རིན་པོ་ཆེས་གསུངས་སོང་ཨ། སེམས་ཅན་ཁ་ལོ་བར་ཙ་འདི་བློས་བཏང་བ་ཉེན་ཁ་ཡོང་གི་ཡོད། སེམས་ཅན་བློས་བཏང་ན་བྱང་ཆུབ་སེམས་དཔའི་སྡོམ་པ་ཉམས་པ་རེད། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་དོན་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དང་། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི་ཟེར་ནས་ལེའུ་གཉིས་པ་ནང་ལ་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་སྟངས་དེ་གཅིག་བསྡད་ཆོག་འོ་འདིའི་སྐབས་ལ་ང་སེམས་ཅན་གཅིག་ཀྱང་བློས་བཏང་གི་མེད་ལབ་ཚར་རེད། སེམས་ཅན་གཅིག་ཀྱང་བློས་བཏང་གི་མེད། བྱང་ཆུབ་སེམས་དཔའི་སྡོམ་པ་རྩ་ཆེན་པོ་དེ་ང་ཁ་འདོན་བྱེད་ཀྱི་ཡོད། ང་ག་ཡ་མེད་ཟེར་ནས། འདི་བྱས་ནས་ཕ་རོལ་པོ་ལ་རོགས་པ་བྱེད་ཐུབ་ས་ལ་མ་བྱས་པ་ཡིན་པ་ཡིན་ན། བྱང་ཆུབ་སེམས་དཔའི་སྡོམ་པ་ཉམས་མེད་ཀྱི་ཉེན་ཁ་ཡོད་ཙང་། འདི་འདྲས་བྱས་ན་འགྲིག་གི་མ་རེད་གསུང་གི་འདུག་བ་དེ། སེམས་རྩེ་གཅིག་པར་གནས་ན་གཞན་དོན་ལས་གཡེལ་བའི་ཉེན་ཁ། གཞན་དོན་ལས་ཕ་རོལ་པོ་ཡི་མི་གཞན་དག་ལ་དོན་དག་སྒྲུབ་པའི་ལ་གཡེལ་བ་ལབ་ན་ཕར་སྣང་མེད་བཏང་མེད་ཀྱི་ཉེན་ཁ་ཡོད་པ་ཡིན་ཙང་། ལུས་ཀྱི་སྤྱོད་ལམ་དེ་རེད་བ། ཡོད་པ་དང་། ལུས་ཀྱི་སྤྱོད་ལམ་མིག་གིས་མི་ལྟ་བ་སོགས། ལུས་ཀྱི་སྤྱོད་ལམ་དེ་ང་མིག་བཙུམ་མ་མཐོང་ན་ཡང་མ་མཐོང་མདོག་མདོག་ང་ཚོ་སྐབས་རེ་སྤྱི་ཁང་ནང་ལ་དེ་འདྲ་ཡོང་གི་འདུག་རེད་བ། ཁ་འདོན་དགེ་སྦྱོར་བྱེད་པའི་སྐབས་ལ་སོ་སོའི་གི་མི་གཞན་དག་ལ་ག་རེ་ཟ་བསྡད་ས་ཟིན་རེད་བ། སོ་སོའི་གི་བསྡད་ས་ཟིན་རྒྱུའི་མི་དེ་མ་ཡོང་། མི་གཞན་དག་ཁྲིད་དེ་ལངས་བསྡད་པ་ངོ་ཤེས་པ་དེ་ཨ་ནི་མ་མཐོང་མདོག་མདོག་བྱེད་མཁན་དེ་འདྲའི་ངས་མཐོང་གི་ཡོད་རེད། རེད་བ། འདི་བྱས་ཏེ་དེ་མིག་གིས་མ་མཐོང་བ་དེ་འདྲ་མ་བྱེད་གསུང་གི་འདུག་བ། རེད་བ། རེད་ད་སོ་སོའི་རོགས་པ་ལ་གཞན་དག་དེ་ལ་བསྡད་ས་ཟིན་པ་རེད་དེ། ཁོ་སྙིང་རྗེ་གཞན་དག་དེ་བསྡད་ས་མ་རག་ནས་ལངས་བསྡད་ཡོད་པ་ཡིན་ན་ཁོ་ལ་སྤྲད་རྒྱུ་རེད་མ་གཏོགས་མ་མཐོང་མདོག་མདོག་ད་དུང་དེ་ནས་པ་ཁ་འདོན་དགེ་སྦྱོར་ཞེ་པོ་ཡོད་མདོག་མདོག་བྱས་པ་ཡིན་ན་ཨ་ནི་སེམས་ཅན་ཡལ་བར་དོར་བའི་ཉེན་ཁ་ཡོང་གི་རེད་གསུངས་རེད་དེ། དེ་ལུས་ཀྱི་སྤྱོད་ལམ་ད་དུང་མིག་གིས་མཐོང་མ་སོང་མདོག་མདོག་མ་བྱེད་ལབ་ཀྱི་འདུག་ལུས་ཀྱི་སྤྱོད་ལམ་མིག་གིས་མི་ལྟ་བ་སོགས་མི་བྱེད་པར། ལུས་ཀྱི་སྤྱོད་ལམ་དེ་མིག་གིས་མཐོང་མ་སོང་མདོག་མདོག་བྱས་ནས་མ་བྱེད་པར་དེའི་གནས་སྐབས་ལ་ཅི་བདེར་བྱ་ཞེས་སྟོན་པས་གནང་བ་ཡིན་ཟེར་ནས། དེའི་སྐབས་ལ་སྒོམ་ཞེ་པོ་བརྒྱབ་བསྡད་པ་ཡིན་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲས་རང་བྱེད་དགོས་མ་རེད། ག་རེ་སྟབས་བདེ་བ་ཕར་ཚུར་ལྟ་དགོས་ཀྱི་འདུག་ཡར་ལངས་དགོས་ཀྱི་འདུག་འདི་བྱེད་ཤོག་མ་གཏོགས། འདི་མ་བྱས་ན་སེམས་ཅན་ཡལ་བར་དོར་བའི་ཉེན་ཁ་ཡོད་པ་ཡིན་ཙང་། ཨ་ནི་འདི་ཡོད་པ་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པ་ཉམས་འགྲོ་གི་ཡོད་པ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་རང་གིས་འདི་འདྲ་ཞིག་གནང་བ་སྤྲད་པར་མི་ཤན་སྤྲད་ཡོད་རེད་གསུངས་རེད། འོ་དེའི་ཕྱིར། ད་འདི་ལྟར་སྦྱིན་པའི་དུས་རྟག་ཏུ་ཚུལ་ཁྲིམས་བཏང་སྙོམས་བཞག་པར་གསུངས་ཟེར་ནས་ཡོད་རེད་བ། ད་ཚུལ་ཁྲིམས་བཏང་སྙོམས་བཞག་པར་གསུངས་གསུངས་ཡས་ད་གིན་ངས་ཞུ་ཡས་དེ་རེད། སྤྱི་ཡོངས་ཀྱི་ང་རང་ཚོ་ཆགས་པའི་ཀུན་ནས་བསླངས་ནས་བུ་མོ་སྙིང་རྗེ་པོ་དེ་ཚོ་ལ་ལག་པ་འཆང་ཡ་ཡོད་མ་རེད། རེད་བ། ད་ཡིན་ན་ཡང་དེ་འདྲ་བའི་སྙིང་རྗེ་པོ་བུ་མོ་དེ་ཉིད་ཆུས་འཁྱེར་བ་དང་ཉེན་ཁ་ཆེན་པོ་ཞིག་ཡོད་པ་ཡིན་ན་སྲོག་སྐྱོབ་པའི་དོན་དག་ལ་འཐམ་ནས་ཕར་སྲོག་སྐྱོབ་རྒྱུ་རེད་མ་གཏོགས་འདི་མེད་ན་འགྲིག་གི་མ་རེད། དེ་དུས་འདིའི་སྐབས་སུ་སངས་རྒྱས་བཅོམ་ལྡན་འདས་ཀྱི་ཁྲིམས་འདི་བཏང་སྙོམས་ལ་བཞག་ཤོག་ཟེར་ནས། ཚུལ་ཁྲིམས་བཏང་སྙོམས་བཞག་པར་གསུངས་གསུངས་ཡས་འདི་སངས་རྒྱས་བཅོམ་ལྡན་འདས་རང་གིས་གསུངས་རེད། དེ། འདི་ལྟར་སྦྱིན་པའི་དུས་རྟག་ཏུ། རེད་བ། ཚུལ་ཁྲིམས་བཏང་སྙོམས་བཞག་པར་གསུངས་གསུངས་རེད། ཞེས་སྟོན་པ་བཅོམ་ལྡན་འདས་ཀྱིས་འདི་ལྟར་གསུངས་ཏེ། རྫུན་རྩ་བ་ནས་བཤད་མི་ཆོག་པ་ཡིན་ན་ཡང་ད་གིན་ངས་ཞུས་ཡིན་པ། རེད་བ། ཇི་ལྟར་ནི་རྫུན། ང་རང་ཚོ་རབ་བྱུང་ལ་ཡང་གནང་བ་ཡོད་མ་རེད། ཁྱིམ་པ་ལ་ཡང་གནང་བ་ཡོད་མ་རེད། ཡིན་ན་ཡང་དགོས་པ་ཡོད་པ་ཡིན་ན་རྫུན་བཤད་གསུང་གི་འདུག་བ། མི་གཅིག་ལ་རྫུན་བཤད་ནི། རེད་བ། མི་གཅིག་གིས་མི་གཅིག་ལ་རྫུན་བཤད་ནི་ཨ་ནི། ཕ་རོལ་པོ་ཡང་ག་ལ་གང་འཚམ་ཅིག་ཡག་པོ་ཡོང་གི་ཡོད་པ་ཡིན་ན་རྫུན་བཤད་ན་དགོས་པ་འདུག་བ་གསུངས་རེད། རེད་བ། སྐབས་རེ་ང་ཚོ་འདི་ཡོང་གི་འདུག་བ། ནང་མི་ནང་ལོགས་ཡོང་གི་ཡོད་རེད། གྲོགས་པོ་གྲོགས་མོ་ནང་ལོགས་ལ་ཡིད་ཆེས་དང་མ་ཆེས་བྱེད་པའི་སྐབས་སུ་ཁྱོད་མནའ་སྐྱེལ་དང་ལབ་ཡ་སོགས་ཡོང་བསྡད་ཀྱི་འདུག་བ། རེད་བ། མནའ་སྐྱེལ་དུས་ཕ་རོལ་པོ་ཚོའི་འདོད་པ་ཅིག་ཁེངས་འགྲོ་གི་ཡོད་རེད་བ། ད་ཕ་རོལ་པོ་ལ་དགོས་པ་ཡོད་ཙང་འདི་སངས་རྒྱས་བཅོམ་ལྡན་འདས་གནང་བ་ཡོད་རེད་གསུངས་རེད། ག་བ་ཡིན་ན་སྦྱར་ཡ་ཡོད་རེད་ད། རེད་བ། ད་དེ་ནང་ལ་དཔེ་ད་མང་པོ་བཞག་བཞག་འོ་འདི་ཚོ་རྣམ་པ་ཚོ་རྗེས་ལ་ག་ལེར་ཀློག་བཞག་ན། དེ་ལྟར་སྦྱིན་པའི་དུས་རྟག་ཏུ་ཚུལ་ཁྲིམས་བཏང་སྙོམས་བཞག་པར་གསུངས་གསུངས་ཡས་དེ། ཚུལ་ཁྲིམས་ལབ་ཡས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་བཟོས་བཞག་པའི་ཚུལ་དང་ལྡན་པའི་ཁྲིམས་འདི་འདི་སྐབས་ལ་བཏང་སྙོམས་བཞག་རེད་བ། བཏང་སྙོམས་བཞག་ལབ་ཡས་དེ་ཁོ། གནང་བ་དང་བཀག་པ་ཡི་འདི་འདྲའི་ཅིག་གི་ད་ཉེན་ཁ་ཞེ་པོ་ཡོད་པ་ངས་ལག་པ་འཆང་ན་འགྲིག་གི་མ་རེད་ཟེར་ནས་འདི་འདྲའི་ཅིག་ཞེ་པོ་དེ་མ་ལབ་པ་བྱས། དགོས་པ་ཡོད་ཙང་ཕ་རོལ་པོའི་སྲོག་སྐྱོབ་པ་དང་ཨ་ནི་དགོས་པ་ཡོད་ཙང་ཕ་རོལ་པོ་ལ་རྫུན་བཤད་དགོས་ཡ་དང་འོ་དེ་འདྲ་ཡོང་གི་རེད་གསུངས། སྐྱབས་མགོན་རིན་པོ་ཆེས་གསུངས་གནང་གི་འདུག་སྒེར་གྱི་དོན་དག་ལ་རྫུན་མ་འདྲ་མི་འདྲ་མ་བཤད་ཨ་ཟེར་ནས་རེད་བ། སྤྱི་པའི་གི་དོན་དག་ལ་ཡང་སྤྱི་པ་ལ་ཕན་གྱི་འདུག་ན་རྫུན་བཤད་ན་ཡང་འོ་ཟེར་མེད་འགྲོ་གསུང་གི་འདུག་སྤྱི་པ་ལ་ཕན་གྱི་ཡོད་རེད་བ་ད། མ་རེད་པས། ང་རང་ཚོ་དགེ་སློང་ལ་ཡིན་པ་ཡིན་ན་ཡང་ཚོང་རྒྱབ་ཆོག་གི་མ་རེད་གསུངས་ཡོད་རེད། དངུལ་སྐྱེད་ཀ་བཏང་ཆོག་གི་མ་རེད། དངུལ་ཡོད་པ་ཡིན་ན་དངུལ་སྐྱེད་ཀ་བཏང་ཆོག་གི་མ་རེད་གསུངས་རེད། དགེ་སློང་ཚོང་རྒྱབ་ཆོག་གི་མ་རེད་གསུངས་རེད། ཡིན་ན་ཡང་དགེ་འདུན་པ་འཚོ་བའི་གི་དོན་དག་ལ་ཨ་ནི་ཚོང་རྒྱབ་པ་ཡིན་ན་གནང་བ་ཡོད་རེད། དགེ་འདུན་པའི་གི་འཚོ་བའི་དོན་དག་ལ་ཟས་ཡས་གོས་ཡས་ཟ་ཡས་འཐུང་ཡས་འགྲོ་སོང་བཏང་ཡས་དོན་དག་ལ་མི་དགེ་སློང་གཅིག་གིས་ཚོང་རྒྱབ་པ་ཡིན་ན་གནང་བ་ཡོད་རེད། འདི་འདྲ་ད་དགག་བྱ་འདོད་དགོས་པ་མང་པོ་ཟེར་གྱི་འདུག་བ། ཚོང་རྒྱབ་ཆོག་གི་མ་རེད། ཚང་མ་ཚོང་རྒྱབ་ཆོག་གི་མ་རེད་ལབ་ན་ཨ་ནི་དགེ་འདུན་པ་དེ་ཚོ་གི་འཚོ་བ་དང་ཟ་ཡས་འཐུང་ཡས་དེ་ཚོ་ཉེན་ཁ་ཅན་སྒང་ལ་སླེབས་ཀྱི་ཡོད་རེད་བ། འོ་དཔེ་དེ་ནང་བཞིན་རེད། འོ་དེ་དེ་ལྟར་སྦྱིན་པའི་དུས་རྟག་ཏུ་ཚུལ་ཁྲིམས་བཏང་སྙོམས་བཞག་པར་གསུངས་གསུངས་ཡས་དེ། འོ་འདི་རེད་ཤག་འདི་ཡོད་དེ་ང་རང་ཚོ་ཡང་ང་རང་ཚོ་ཡི་བྱེད་ཆོག་གི་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཁྲིམས་རེད། འོ་དེ་འདྲས་ལབ་བསྡད་པ་ཡིན་པ་ཡིན་ན་ཡང་། ད་ངས་ནང་ཚ་བྱས་ནས་ཀྱང་ང་ཡང་ཤ་ལ་དགའ་པོ་ཡོད་པའི་རྒྱུ་མཚན་གྱིས་བཤད་ཀྱི་མེད་ད། རེད་བ། སྐབས་རེ་ང་ཚོ་ཡང་ཞབས་བརྟན་འདི་འདྲ་སྒྲུབ་པའི་སྐབས་ལ་འདི་ང་རང་གི་ཉམས་མྱོང་ཐོག་ནས་བྱུང་ཡོད་རེད། རེད་བ། ད་འདི་གཉིས་ཀ་ཡི་ཐོག་ནས་ཕར་ཚུར་ཅིག་འབྲེལ་བ་མ་བྱུང་པའི་སྒང་ནས་ཡོང་གི་ཡོད་རེད་བ། ཨ་ནི་དགེ་འདུན་པ་བཞི་ལྔ་དེ་གདན་འདྲེན་ཞུ། རེད་བ། སྦྱིན་བདག་དེ་ཚོས་ཤ་ཟ་མཁན་ག་ཚོད་ཡོད་རེད། ཤ་མ་ཟ་མཁན་ག་ཚོད་ཡོད་རེད་མ་ལབ། རེད་བ། ཨ་ནི་སོ་སོའི་ངོས་ནས་ཕར་མ་ལབ། ཨ་ནི་ཕ་ཡའི་ཤ་ཁ་ལག་ཚང་མ་ཤ་ཡོད་རྐྱང་རྐྱང་བཟོས། ཨ་ནི་དེ་ཤ་མ་ཟ་མཁན་གཅིག་ཡོད་པ་ཡིན་པ་ཡིན་ན། ཨ་ནི་ཤ་མ་ཟ་མཁན་དེ་ཨོ་ད་དཔེ་ཟ་ཤ་ད་ང་ལ་ཤ་ཡོད་ཁ་ལག་རྐྱང་རྐྱང་རེད་ཙང་ང་ག་རེ་བྱེད་ག་ཟེར་ནས་འདི་འདྲས་ལབ་བསྡད་པ་ཡིན་ན་ཏག་ཏག་འགྲིག་གི་ཡོད་མ་རེད། རེད་བ། འདི་སྐབས་ལ་ཡང་ཁོ་ཐབས་ཤེས་མཁས་པོ་བྱས་ནས། ནམ་རྒྱུན་ཟ་གི་ཡོད་རེད། ད་དེ་རིང་ཟ་གི་མེད་ལབ་ཡ་བཟོ་འདྲ་ཁོ་རྫུན་མ་ཤོད་ན་ཕ་ཡི་སྦྱིན་བདག་དེ་ལ་སེམས་བློ་བདེ་པོ་བྱུང་གི་རེད་བ། དེ་མེད་ན་ད་ནི་སྦྱིན་བདག་ག་རེ་ར་བྱེད་དགོས་བསམ་ཚ་ཁ་ཚ་ཁ་ཡི་ཞེ་པོ་ཆགས། འདི་རོགས་པ་དེ་ཚོ་གིས་ད་ཤ་མེད་བཟོ་དགོས་རེད་བ། གཉིས་གཉིས་བཟོ་དགོས་རེད་ལ་སྦྱིན་བདག་ཚ་ཁ་ཚ་གི་བཟོས་བསྡད་པ་ཡིན་ན་འདི་ཡང་འགྲིག་གི་ཡོད་མ་རེད། འདི་སྐབས་ལ་ཡང་ཐབས་ཤེས་མཁས་པོ་བྱས་ནས། ནམ་རྒྱུན་དུ་ཟ་གི་ཡོད། དེ་རིང་ཟ་གི་མེད་མདོག་མདོག་བྱས་ནས་ཁོ་ལབ་བཞག་པ་ཡིན་ན་སྦྱིན་བདག་འདི་ལ་སེམས་ལ་བློ་བདེ་པོ་ཡོང་གི་རེད་བ། རེད་བ། ཨ་ནི་ང་ཟ་གི་མནའ་སྐྱེལ་ཚར་བ་ཡིན། གཅིག་གཅིག་རེད་ཟེར་ནས་མང་པོ་ཞེ་པོ་ལབ་རེད་བ། ཨ་ནི་ཕ་རོལ་པོ་ལ་ཅི་བྱེད་འདི་བྱེད་བཟོས་པ་ཡིན་པ་ཡིན་ན་ཡོད་མཁན་ཡིན་ན་ནི་ཉོ་ཆོག་ཆོག་ཡོང་གི་རེད་བ། ཨ་ནི་ཐག་རིང་པོ་འདི་འདྲ་ལུང་པ་ཁུག་ཀྱོག་འདི་འདྲ་ཡིན་པ་ཡིན་ན་གཅིག་བཟོས་ཚར་བ་རེད། གཞི་ནས་ད་གྲ་སྒྲིག་བྱེད་དགོས་ཡོད་ཟེར་ན་དཀའ་ངལ་ཡོང་གི་རེད་བ། ཨོ་དེ་དང་དེ་འདྲ་བོ་མང་པོ་ཞིག་ཡོང་གི་རེད་ད། རྗེས་ལ། ཁྱེད་རང་ཚོ་ཤ་ཟ་རེད། ང་ལ་ད་ཤ་མེད་ཁ་ལག་ཡང་བཟོས་མི་འདུག་དེ་རིང་ཤ་ཞབས་བརྟན་ད་སྐྱིད་པོ་ཁྱོན་ནས་བྱུང་མ། ཁ་ལག་ཡག་པོ་རག་མ་སོང་ན་ཡང་རྗེས་ལ་ནང་ལོགས་ནང་ལོགས་འདི་འདྲ་བྱས་བསྡད་པ་ཡིན་ན་འདི་ཡང་མ་འགྲིག་ངེས་རེད་བ། འོ་འདིའི་སྒང་ནས་ང་ལ་བསམ་བློ་བཏང་དགོས་ཡ་དེ་དེ་ཡོད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྤྱི་ཡོངས་ཀྱི་ཅིག་ཤ་མ་བཀག་པ་དེ་གནད་འགག་གཅིག་དེ་རེད་དོ། ཇི་ལྟར་ནི་མི་ཤ་མཆོད་མ་དགོས་ན་ནི་ཡག་ཤོས་རེད། རེད་བ། འཕྲོད་བསྟེན་ལ་ཡང་ཕན། སེམས་ཅན་ལ་ཡང་ཕན། འདི་མིན་པ་བྱས་ང་ཤ་ཟ་གི་མེད། ཡིན་གཅིག་མིན་གཅིག་ཤ་མེད་བཟོ་དགོས་རེད་ཟེར་ནས་ཞེ་པོ་ལབ་བསྡད་པ་ཡིན་ན་དེ་ཡང་འགྲིག་གི་ཡོད་ས་མ་རེད། ང་རང་སངས་རྒྱས་བཅོམ་ལྡན་འདས་ཀྱིས་གང་ཡིན་ཟེར་ན་ང་རང་ཚོ་དགེ་སློང་དེ་ཚོ་མང་ཆེ་བ་ཟས་བསོད་སྙོམས་ལ་བརྟེན་ལ་མི་གཞན་དག་གིས་ཁ་ལག་ག་རེ་སྤྲད་པ་ཡིན་ན་ད་ག་རང་ལ་ལུས་འཚོ་དགོས་རེད་མ་གཏོགས་ང་འདི་ཤ་ཟ་གི་མེད། ང་གཅིག་ཟ་གི་མེད། འདི་ཟ་གི་མེད། གཉིས་བྱས་ན་གདམ་ག་བྱས་བསྡད་པ་ཡིན་ན་ཨ་ནི་ང་རང་ཚོ་ཡང་ཁོ་ཟས་བསོད་སྙོམས་ལ་མ་བརྟེན་པ་བྱས་སོ་སོ་གི་འདོད་པ་ལ་བརྟེན་བསྡད་པའི་བཟོ་འདྲ། ཟས་བསོད་སྙོམས་པ་ལ་ཕལ་ཆེར་དེ་ག་རེ་སྤྲད་པ་ཡིན་ན་ད་ག་རང་སློང་ག་འགྲོ་དུས་མི་ཚང་འདི་ནང་ལ་ཤ་བཟོ་ཡོད་ན་ད་ག་རང་ལེན་རེད། ཤ་མེད་བཟོ་ཡོད་ན་ད་ག་རང་རེད། ཆུ་ནང་བཞིན་ཅིག་ཐུག་པ་འདྲ་བོ་ད་ག་ལ་བར་ད་ག་གེ་མེད་པ་ཡིན་ན་འདི་ཟ་ནི་བསྡད་རྒྱུ་རེད་མ་གཏོགས་སོ་སོའི་འདོད་པ་བརྟེན་ནས་ཨ་ནི་ཁ་ལག་འདི་ཁྱེར་ཤོག་ཟེར་ལབ་ཆོག་གི་མ་རེད་གསུང་གི་རེད་བ། འོ་གནད་འགག་འདི་ལ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་བཟོས་གནང་ཡིན་ས་རེད་བ། དེ་ཡིན་དུས་དེ་ལྟར་སྦྱིན་པའི་མཐུ་དང་ཚུལ་ཁྲིམས་བཏང་སྙོམས་བཞག་པར་གསུང་ཡས་དེ་རེད་བ། འདི་སྐབས་ལ་ད་ཁ་ལག་ད་ཡག་པོ་བཟོས་ཤ་མེད་ཁ་ལག་ཡག་པོ་བཟོས་ཡོད་མ་རེད་དེ། ཨ་ནི་ཡིན་ན་ཡང་ད་འགྲིག་གི་འདུག་ཟེར་ནས་ཁོ་བཏང་སྙོམས་ཟེར་ནས་བཞག་ཐུབ་པ་ཡིན་པ་ཡིན་ན་ཡག་པོ་ཡོང་ས་རེད་བ། བཏང་སྙོམས་མ་བཞག་པ་བྱས་འདི་ལ་མང་པོ་ཅིག་བཤད་བསྡད་པ་ཡིན་ན་སྦྱིན་བདག་མ་སྐྱིད་པ་བྱས་དེ་རིང་ཞབས་བརྟན་དེ་ཁྱོན་ནས་ཡག་པོ་བྱུང་མ་སོང་། དགེ་བཤེས་ལགས་ཅིག་ལ་ཁ་ལག་ཁྱོན་ནས་ཡག་པོ་རེད་མ་སོང་ཟེར་ནས་ལབ་པ་ཡིན་ན་ཡང་འགྲིག་གི་ཡོད་མ་རེད་བ། འོ་འདི་བྱས། ད་ཤོ་ལོ་ཀ་43པ་འདི་ཨ་ནི་ང་ཚོ་བཞག་དགོས་རེད་བ། ཤོ་ལོ་ཀ་43པ་འདི། གང་ཞིག་བསམ་སྟེ་བྱར་བརྩམས་པ། དེ་ལས་གཞན་དུ་མི་བསམ་སྟེ། དེར་གཏད་པ་ཡི་བསམ་པ་ཡིས། དེ་ཉིད་རེ་ཞིག་བསྒྲུབ་པར་བྱ། གསུང་ཡས་འདི། ད་འདི་ནང་ལ་སྐྱབས་མགོན་རིན་པོ་ཆེ་གིས་སྤྱི་ཡོངས་ཀྱི་ང་རང་ཚོ་ཚེ་འདི་གི་ལས་ཀ་ཡིན་ན་ཡང་རེད། ཚེ་ཕྱི་མའི་ལས་ཀ་ཡིན་པ་ཡིན་ན་ཡང་སློབ་སྦྱོང་བྱེད་ཀྱི་ཡོད་པ་ཡིན་ན་འདི་ཚོ་ཚང་མ་ལ་སྦྱར་ཡས་འདུག་རེད་བ། མཁན་ཆེན་ཀུན་དགའ་དབང་ཕྱུག་ལགས་ཀྱིས་འདི་གསུངས་བཞག་ད་ལྟ་གང་ཞིག་བསམ་སྟེ་བྱར་བརྩམས་པ་གསུང་ཡས་དེ། མཁན་ཆེན་ཀུན་དགའ་དབང་ཕྱུག་ངས་འགྲེལ་པ་ཅིག་ཀློག་ཡིན་པ། འདི་ནང་ལ་ད་ང་ཚོ་སྤྱོད་འཇུག་སྦྱང་གི་ཡོད་པ་ཡིན་ཙང་། ད་སྤྱོད་འཇུག་ཅིག་སྦྱང་ཡོང་དུས་མགོ་ནས་མར་གཞུག་གུ་བར་དུ་ཚང་མ་སྦྱང་ཤོག་ཨ་གསུང་གི་འདུག་གང་ཞིག་བསམ་སྟེ་བྱར་བརྩམས་པ་ཟེར་ནས་ང་སྤྱོད་འཇུག་སྦྱང་དགོས་ཀྱི་འདུག་བསམ་བློ་འདི་འཁྱེར་ནས་འགོ་བཙུགས་ཚར་ཡོད་པ་ཡིན་ན་གསུངས་རེད། གང་ཞིག་བསམ་སྟེ་བྱར་བརྩམས་པ། དེ་ལས་གཞན་དུ་མི་བསམ་སྟེ་གསུང་གི་འདུག་སྤྱོད་འཇུག་ཁོ་རང་ཚར་རྒྱུ་རེད། ད་ངས་བཟོ་རྒྱུ་མ་རེད། ད་མཁན་ཆེན་ཀུན་དགའ་དབང་ཕྱུག་འགྲེལ་པ་ནང་ལ་འདི་གསུངས་ཤག་འདི་དཔེ་ཡག་པོ་བསམ་བློ་སེམས་ནང་ལ་འདི་ཡག་པོ་རུ་བྱུང་སོང་། སྐྱབས་མགོན་རིན་པོ་ཆེ་སྤྱི་ཡོངས་ཀྱི་ལས་ཀ་འདི་ལ་སྦྱར་གནང་འདུག་བ། མཁན་ཆེན་ཀུན་དགའ་དབང་ཕྱུག་ལགས་ཀྱིས་སྤྱོད་འཇུག་སྦྱང་གི་ཡིན་ཟེར་ནས་འགོ་བརྩམས་ནས་སྤྱོད་འཇུག་ཚང་མ་གཞུག་གུ་སྐྱེལ་གསུངས་པ་དང་སྤྱོད་འཇུག་ནང་ལ་ག་རེ་ག་རེ་གསུངས་འདུག་ཉམས་ལེན་བྱེད་ག་རེ་འདུག་བྱེད་མ་ཐུབ་པའི་ག་རེ་འདུག་འདི་ཚོ་ཚང་མ་ཞིབ་ཚགས་བྱས་ནས་དང་པོ་སྦྱང་ཤོག་གསུངས་རེད། གང་ཞིག་བསམ་སྟེ་བྱར་བརྩམས་པ། དེ་ལས་གཞན་དུ་མི་བསམ་སྟེ་གསུང་ཡས་དེ། སྤྱོད་འཇུག་སྦྱང་གི་སྦྱང་གི་ཡང་ཕ་རོལ་པོ་ལ་གཅིག་འདི་ལ་ཕ་རོལ་པོ་ལ་ལག་པ་འཆང་ཅིག་ཕར་འགྲོ་ནས་ཕ་རོལ་པོ་ལ་ལག་པ་འཆང་ཅིག་ཨ་ནི་ཡ་ཡི་མེད་མ་ཡི་མེད། ཨ་ནི་མགོ་ཁུངས་ཁྱོན་ནས་མ་འཁྱོལ་བ་ཆགས་ཀྱི་རེད་ཟེར་ནས་འདི་གསུངས་འདུག་དེ་ལས་གཞན་དུ་མ་བསམ་གསུང་ཡས། གཞན་དག་མ་སྦྱང་གསུང་གི་ཡོད་མ་རེད། རེད་བ། དང་པོ་སྤྱོད་འཇུག་དེ་ཚང་མ་སྦྱངས་ཚར་བ་བྱས། དེ་ནས་སོ་སོས་ག་ཚོད་ཤེས་འདུག་རེད་བ། དེ་ནས་དང་དུ་ཐོས་པ་སྦྱང་དགོས་པའི་ག་ཚོད་འདུག་ཉམས་ལེན་བྱེད་ཐུབ་པའི་ག་ཚོད་འདུག་འདི་ཡག་པོ་ཅིག་ཤེས་ཚར་སོང་ན་ཨ་ནི་གཞན་དག་ད་ལྟ་བའི་ཡི་སྐོར་དང་འོ་དེ་འདྲས་ཅིག་སྦྱང་ཤོག་ཟེར་ནས་མཁན་ཆེན་ཀུན་དགའ་དབང་ཕྱུག་ལ་འདི་གསུངས་ཤག་ ང་ཚོ་སོ་ར་ག་རེ་ཟེར་ན་གཅིག་སྦྱང་གི་ཚོད་ལ་གཅིག་གསར་པ་ཅིག་ཁྲིད་ན་ཨོ་ཕ་རོལ་པ་ལ་ཅིག་གཅིག་གསར་པ་ཅིག་ན་ཕར་ཅིག་ཐ་མ་ཐ་མ་དེ་ཨ་ནི་ཡ་ཡེ་མེད་མ་ཡེ་མེད་ཆགས་ཀྱི་ཡོད་པ་ཡིན་ཙང་ཁོ་དྲན་པ་དང་ཤེས་བཞིན་ང་ཚོ་ཤེས་རབ་ཆག་འགྲོ་གི་ཡོད་ས་རེད་བ། ལག་པ་ཟིན་ས་ཁྱོན་ནས་མེད་པ་ཆགས། ཨ་ནི་དྲན་པ་ཡང་ཉམས། ཤེས་རབ་འཆལ་བའི་ཉེན་ཁ་ཡོད་པ་ཡིན་ཙང་ཨོ་འདི་འདྲ་བྱས་ནས་གསུང་གི་ཡོད་ས་རེད། མཁྱེན་སོང་ངས། གང་ཞིག་བསམ་འདས་བྱར་བརྩམས་པ། གང་ཞིག་ཡིན་ལབ་ན་སྤྱོད་འཇུག་གང་ཞིག་ང་སྦྱང་གི་ཡིན་ཟེར་ནས་བསམ་བློ་བཏང་ནས་ཨ་ནི་ལས་ཀ་འདི་འགོ་བཙུགས་པ་ཡིན་ན། ཨ་ནི་སྤྱོད་འཇུག་ཚང་མ་མགོ་ནས་མཇུག་བར་དུ་ཚར་བ་བྱེད་ཟེར་ནས། དེ་ལས་ཤིན་ཏུ་མ་བསམ་ནས་ངས་ད་ལྟ་གསལ་པོ་ཞུ་གི་ཡོད་ད་རྣམ་པ་ཚོ་ཡང་ང་ཚོ་དེ་སྤྱོད་འཇུག་བགྲོ་གླེང་བྱེད་ཀྱི་ཡོད་པ་ཡིན་ཙང་སྤྱོད་འཇུག་རང་སྦྱང་གཞན་དག་མ་སྦྱང་ལབ་ཀྱི་ཡོད་མ་རེད། མཁན་ཆེན་ཀུན་དབང་ཆོས་ད་ག་རང་སྦྱར་ཞིག་གནང་ཤག་ངས་རྣམ་པ་ཚོ་ལ་པར་བརྒྱབ་ནས་བཏང་དགོས་རེད་བ། དེ་ལས་ཤིན་ཏུ་མི་བསམ་སྟེ་དཀྱིལ་མ་དཀྱིལ་མ་ལ་འདྲ་མི་འདྲ་སྦྱང་མ་བསྡད་གསུང་གི་འདུག་བ། རེད་བ། འདི་ན་ནི་ཁོ་བློ་སྐྱེད་ལེན་དུ་ཡོད་རེད་དེ། སྤྱོད་འཇུག་མ་ཚར་གོང་ལ་ཡང་གཞན་དག་སྦྱང་ཡང་གཞན་དག་སྦྱང་གཞན་དག་ཨ་ནི་ག་རེ་སྦྱང་ཡོད་མེད་སོ་སོ་གི་ཀླད་པ་ནང་ལ་ག་རེ་ཁྱོན་དྲན་པ་ཁྱོན་ནས་མེད་པ་ཆགས་འགྲོ་གི་རེད་གསུང་གི་འདུག་བ། ཁོ་ལུང་ཡོད་ན་གནས་ཚུལ་ཁ་ཁ་རེད་བ། ལུང་ལ་འདི་ཨམ་ཅོག་ནང་ལ་ཐོས་པ་ཙམ་གྱིས་འགྲིག་གོ་བ་ནས་སྤྱོད་འཇུག་དང་འདི་ཚོ་ཁོ་ཨམ་ཅོག་ནང་ལ་ཐོས་པ་ཙམ་གྱིས་འགྲིག་གི་མེད་པ་ལག་ལེན་སྒང་ལ་བཏང་དགོས་པ་ཡིན་ཙང་ལག་ལེན་ག་རེ་བསྟར་ཐུབ་ཀྱི་འདུག་མི་འདུག་བསམ་བློ་བཏང་དགོས་རེད། འདི་མེད་ན་ཨ་ནི་ང་ཚོ་ཤེས་རབ་བསམ་བློ་བཏང་ཡ་འདི་ཨ་ནི་ཆོ་ལོ་བེ་ལོ་ཞེ་པོ་ཆགས་ཀྱི་ཡོད་པ་ཡིན་ཙང་དེ་ལས་གཞན་དུ་མི་བསམ་སྟེ། རེད་བ། དེར་གཏད་པ་ཡི་བསམ་པ་ཡིས་དེ་ཉིད་རེ་ཞིག་བསྒྲུབ་པར་བྱ་སྟེ། དེར་གཏད་པ་ཡི་བསམ་པ་ཡིས་ལབ་ཡ་འདི། སྤྱོད་འཇུག་དེ་ལ་ང་སྦྱང་གི་ཡིན་ཟེར་ནས་ང་ཐོས་པ་བྱས་བསམ་བློ་བཏང་སྒོམ་པ་བཏང་ནས་སྒོམ། ག་ལ་གང་འཚམ་གྱི་ཐ་མ་བར་དུ་སླེབས་ཚར་བའི་རྗེས་ཉིད་ལ་ཨ་ནི་སྤྱོད་འཇུག་དེ་ངས་སྦྱངས་ཚར་ཡིན་ཟེར་ནས་དེ་ཉིད་རེ་ཞིག་ད་སྤྱོད་འཇུག་དེ་མགོ་ནས་གཞུག་གུ་བར་དུ་སྦྱང་ཡ་རག་སོང་ཟེར་ནས་ཨ་ནི་སོ་སོའི་དགའ་བ་སྒོམ་ཡ་རག་གི་རེད་གསུངས་རེད། ཨ་ནི་འདི་སྤྱོད་འཇུག་དེ་མར་སྦྱངས་ཚར་ཡིན་ཟེར་ནས་བཞག་ད་གཞུང་གསར་པ་ག་རེ་དབུ་མ་འཇུག་པ་སྦྱང་གི་ཡིན་པས་རེད་བ། ག་རེ་སྦྱང་གི་ཡིན་པས་ལག་ལེན་སོ་བདུན་པ་སྦྱང་གི་ཡིན་ཨོ་འདི་འདྲའི་སྒང་ལ་འགྲོ་དགོས་རེད་མ་གཏོགས་གཞུང་གཅིག་མ་ཚར་གོང་ནས་ཨ་ནི་ཆོ་ལོ་བོ་ལོ་གནང་གི་ཡོད་མ་རེད་གསུང་གི་འདུག་རེད་བ། གང་ཞིག་བསམ་སྟེ་བྱར་བརྩམས་པ། ཨ་ནི་དེ་ལས་གཞན་དུ་མི་བསམ་སྟེ། དེར་གཏད་པ་ཡི་བསམ་པས་ཨ་ནི་དེ་ཉིད་རེ་ཞིག་བསྒྲུབ་པར་བྱ། ད་ད་ལྟ་ང་ཚོ་དཔེ་ཆ་སྦྱང་སྟངས་ལ་ཞུ་བ་རེད་བ། དེ་མིན་པའི་ང་རང་ཚོ་ཉིན་རེ་ཉིན་རེ་གི་ལས་ཀ་སྤྱི་ཚོགས་ཀྱི་ལས་ཀ་སྒྲུབ་དགོས་ཡ་དེ་འདྲ་ཡོང་གི་རེད། མི་གཅིག་གིས་ད་འདི་ལ་རོགས་པ་ཅིག་བྱེད་ཨ་ཟེར་ནས་ལབ། ཁོ་རང་ཆ་ཚང་ཚར་བ་བྱེད། ང་ཚོ་དེ་ཡས་ལག་པ་འཆང་ཕ་ཡས་ལག་པ་འཆང་ཨ་ནི་འདི་ཡས་མ་ཚར་ཕ་ཡས་མ་ཚར་མཐའ་མ་དེ་ཨབ་སུ་མ་སྡོད་པ་ལྷག་གི་རེད་བ། འོ་དེ་ང་ཚོ་ཉིན་རེ་ཉིན་རེ་ལས་ཀ་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་འདི་འདྲས་ལ་སྦྱར་གནང་ཤག་རེད་བ། འགོ་བཙུགས་ཚར་བའི་རྗེས་ལ་ཨ་ནི་གཞུག་གུ་མ་ཚར་བར་དུ་གཞན་དག་འགོ་མ་བརྩམས་མ་གསུང་གི་འདུག་བ། དེར་གཏད་པ་ཡི་བསམ་པས་དེ་ཉིད་རེ་ཞིག་བསྒྲུབ། དེ་དག་ན་ནི་ཀུན་ལེགས་བྱ། འོ་དེ་འདྲས་ཅིག་སྦྱངས་པ་ཡིན་པ་ཡིན་ན་ཨ་ནི་ཀུན་ལེགས་བྱ་ཟེར་ནས་འགོ་ནས་གཞུག་གུ་བར་དུ་ཚང་མ་སྤུས་དག་པོ་ཡོང་གི་རེད་གསུང་གི་རེད། སྦྱོར་དངོས་རྗེས་གསུམ་ཚང་མ་ཚང་གི་རེད་གསུང་གི་འདུག་བ། དེ་དག་ན་ནི་ཀུན་ལེགས་བྱ། གཞན་དུ་གཉིས་ཀར་མི་འགྱུར་རོ་གསུང་གི་རེད་བ། ཆོ་ལོ་བོ་ལ་ག་བ་ག་ས་སྦྱངས་བསྡད་པ་ཡིན་པ་ཡིན་ན་མགོ་ཡང་མེད་གཞུག་གུ་ཡང་མེད། གཞུག་གུ་ཡོད་ན་མགོ་མེད། མགོ་ཡོད་ན་གཞུག་གུ་མེད། གཉིས་ཀ་མེད་པ་ཆགས་འགྲོ་གི་རེད། དེ་ཉིད་གཞན་དུ་གཉིས་ཀར་མི་འགྱུར་རོ། འོ་དེ་འདྲས་ཅིག་གསུངས་ཤག་ད་ངས་འདི་ཀུན་བཏུས་རང་གི་འགྲེལ་པ་སྐྱོན་རྒྱུ་དེ་ང་ཚོ་ཀློག་བཞག་ན་ཞེས་བྱ་བ། སྒྲུབ་པའི་སྐབས་སུ་རེད། ཞེས་བྱ་བ་ལབ་མཁན་དེ་ལས་ཀ་ག་རེ་ཡིན་པ་ཡིན་ན་སྒྲུབ་པའི་སྐབས་སུ་འགོ་རྩོམ་པའི་སྐབས་སུ་རིམ་པ་རིམ་ཅན་དུ་སྒྲུབ་དགོས་པའི། རིམ་པ་བཞིན་དུ་བྱེད་དགོས་པའི་རིགས་འགོ་བརྩམས་ཟིན་ནས་འགོ་དེ་བཙུགས། འགོ་བཙུགས་ཚར་བའི། འགོ་བཙུགས་ཚར་ནས་ཡོད་པ་དེ་སྔོན་ལ་མཐའ་སྐྱོང་བ་ཞིག་བྱུང་བས་འགོ་བཙུགས་ཚར་བ་དེ་ཉིད་མཇུག་སྐྱོང་དགོས་རེད་གསུང་གི་རེད། དེ་བྱུང་ན་འགོ་བརྩམས་པ་དེ་ལེགས་པར་ཟིན་ཐུབ་པ་ཞིག་དང་དེ་འདི་འདྲས་ཞིག་བྱུང་པ་ཡིན་ན་ནི་འགོ་བརྩམས་པ་དེ་ཨ་ནི་སྤུས་དག་པོ་ཞིག་གཞུག་གུ་བར་དུ་ཡོང་གི་རེད་གསུང་གི་རེད། ཟིན་པའི་རྗེས་ལ། ཕྱི་མ་གསར་དུ་འགོ་བཙུགས་ན་ཡག་པོ་ཡོང་ཟེར་ནས་ཁོ་ཚར་བའི་རྗེས་ལ་ཨ་ནི་གསར་པ་འགོ་རྩོམ་པ་ཡིན་ན་ཡག་པོ་ཡོང་གི་རེད་གསུང་གི་འདུག་དེ་འདྲས་མེད་ན་གཞན་དུ་ན། དེ་འདྲས་མིན་པ་བྱས་ཨ་ནི་ང་ཚོའི་ལས་ཀ་སྣེ་མང་པོ་ཞིག་བཀྲམ། ང་ཚོ་ལས་ཀ་ཚང་མ་མང་པོ་ཞིག་བཀྲམ་གི་རེད། མཇུག་དེར་ཁུངས་འཁྱོལ་བ་གཅིག་ཀྱང་མེད་པ་ཆགས་རྒྱུའི་ཉེན་ཁ། ཨ་ནི་མཐའ་མ་དེ་ལ་ཨ་ནི་རྐང་གཅིག་སྟོན་ཡ་མེད་པ་དེ་འདྲས་ཆགས་ཀྱི་རེད་གསུང་གི་འདུག་བ། ཉེན་ཁ་ཡོད། བྱ་བ་ཞིག་འགོ་བརྩམས་ནས་རིམ་པ་བཞིན་དུ་བསྒྲུབས་ན་ལས་ཀ་ག་རེ་ཡིན་པའི་འགོ་བརྩམས་ཏེ་བང་རིམ་བྱས་ནས་བསྒྲུབས་པ་ཡིན་པ་ཡིན་ན་སྔོན་ལ་གཅིག་ལེགས་པར་ཐག་བཅད། སྔོན་ལ་དང་པོ་ཨ་ནི་འདི་གཙང་མ་བཟོ་གི་ཡིན་ད་ཟེར་ནས་ཐག་བཅད། དེ་སྤུས་དག་པོ་བྱུང་ན་བྱ་བ་གཞན་སྒྲུབ་ཀྱི་ཡིན་བྱས། འདི་སྤུས་དག་པོ་བྱུང་ན་ཨ་ནི་གཉིས་པ་འདི་འགོ་རྩོམ། དེ་འདྲས་བྱས་པ་ཡིན་ན་དེ་དག་ན་ནི་ཀུན་ལེགས་བྱས་ཞེས་སྔ་མ་དེ་ལེགས་པར་ཟིན། ཕྱི་མ་དེར་ནུས་པ་ཅི་ཡོད་སྤུངས་ཏེ་ཨ་ནི་གཉིས་པ་འདི་ལ་ཨ་ནི་ང་རང་ཚོ་ཚང་མ་གི་ནུས་པ་སྤུངས་ནས་ལས་ཀ་སྤུས་དག་དག་འགྲོ་གི་རེད་གསུང་གི་འདུག་དེ་འདྲས་མིན་པ་བྱས་གཞན་དུ་སྔ་མ་དེ་འཕྲོ་མ་ཆོད། དེ་འདྲས་མ་བྱས་ན་འགོ་དང་པོ་རྩོམ་རྒྱུ་དེ་གཞུག་སྐྱོལ་མ་ཐུབ། ཨ་ནི་གཉིས་པ་འགོ་རྩོམ་རྒྱུ་གཞུག་སྐྱོལ་མ་ཐུབ། ལས་ཀ་ཚགས་ཚུད་པོ་ཡོང་གི་མ་རེད་གསུང་གི་འདུག་བ། སྤྱི་ཡོངས་ཀྱི་ལས་ཀ་ལ་སྦྱར་གནང་ཤག་མཁན་ཆེན་ཀུན་དགའ་དབང་ཕྱུག་ལགས་ཀྱིས་སྤྱོད་འཇུག་ཁོ་འགྲེལ་བཤད་སྐྱོན་གྱི་ཡོད་པ་ཡིན་ཙང་སྤྱོད་འཇུག་རང་ལ་མ་འགྲེལ་བཤད་སྐྱོན་གནང་འདུག་བ། འོ་འདི་རེད། འདི་ཡོད་དུས་ང་རང་ཚོ་ཚང་མས་ཀྱི་གཞུང་ག་རེ་སྦྱངས་པ་ཡིན་ན། དཔེར་ན་སྐྱབས་འགྲོ་ཞིག་སྦྱང་གི་ཡོད་པ་ཡིན་ན། སྐྱབས་འགྲོ་རང་ལ་བསམ་བློ་ཞིག་བཏང་། སངས་རྒྱས་དཀོན་མཆོག་ལ་ནི་ག་འདྲས། ཆོས་དཀོན་མཆོག་ལ། དཔེར་ན་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་གསུང་ཡས་དེ་ག་འདྲས་རེད་འདུག་འདི་ལ་ཏིས་གོ་བ་ཞིག་རྒྱབ་བཞིན་པ་བྱེད། འདི་བཤགས་ཚར་བའི་རྗེས་ལ། ཨ་ནི་དེ་ནས་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུང་ཡས་དེ་ལ་ཡང་བསམ་བློ་ཞིག་བཏང་། དེ་ནས་མ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་ན་བང་རིམ་བྱས་ནས་འགྲོ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཁོ་སྤུས་དག་པོ་ཞིག་ཡོང་གི་རེད་གསུང་གི་འདུག་བ། དེ་མིན་པ་བྱས་འདི་ནས་གཅིག་སྦྱངས། ཕ་ཆོས་ནས་གཅིག་སྦྱངས། གཉིས་པ་ནས་ཉི་མ་གཅིག་ལ་པའི་གཞུང་བཞི་ལྔ་ཚོ་མཉམ་དུ་སྦྱངས་བཞག་པ་ཡིན་པ་ཡིན་ན། འདི་ཡས་མེད་དེ་ཡས་མེད། སྔོན་མ་ང་ཚོ་དགོན་པ་ལ་བསྡད་པའི་སྐབས་ལ་ད་འདི་དུས་དགོན་པ་ལ་འདི་འདྲའི་ཅིག་ག་ལ་བར་ད་འཕྲུལ་ཆས་འདི་འདྲའི་ག་གེ་ཡོད་མ་རེད། ཁ་པར་ལ་ངས་ད་མཐོང་གོ་ར་མཐོང་མ་མྱོང་། ཨ་ནི་ཅིག་ལོ་གསར་དང་གནང་སྦྱིན་ལ་ངེས་ཅིག་ཡོད་རེད། བོད་ཟླ་12པའི་25ནས་ཨ་ནི་བོད་ཟླ་དང་པོ་གི་ཚེས་པ་7བར་དུ་གུང་སེང་། བོད་ཟླ་12པའི་25ནས་ཨ་ནི་གནམ་གང་བར་དུ་གནང་སྦྱིན་ལ་གནང་བ་སྦྱིན་པ། གནང་བ་སྦྱིན་པ་ལ་འདི་སྐབས་ལ་ཨ་ནི་གཞས་བཏང་ཡས་ཡོད་རེད། གཞས་ཞབས་བྲོ་འཁྲབ་པའི་སངས་རྒྱས་བཅོམ་ལྡན་འདས་རང་གིས་གནང་བ་སྤྲད་ཡོད་རེད་བ། ཨ་ནི་རྟ་བསད་ཡོད་རེད། རེད་བ། ད་འདི་སླེབས་འགྲོ་བྱེད་པའི་སྐབས་ལ་དེ་ནས་ཨ་ནི་སྒོར་མོ་གཅིག་གཉིས་ཚོ་ད་ལྟ་ཚོགས་ལ་སྤྲད་རྒྱུ་དངུལ་ཡོད་ཏོག་ཏོག་བསགས་ཀྱི་རེད། མི་གཞན་དག་ཡིན་རྔན་པ་སྤྲད་རྒྱུ་དང་སྤྲད་མཁན་ད་ཡོད་མ་རེད་དེ། དངུལ་བསགས་ཀྱི་རེད། ད་ལྟ་ནང་བཞིན་དངུལ་འབེལ་པོ་མ་རེད། རེད་བ། ཨ་ནི་དགེ་རྒན་གྱིས་སྒོར་མོ་15 20སྤྲད་ཡོད་པ་ནི་ང་ཚོ་ཚང་མ་སྐད་ཆ་བཤད་ཀྱི་རེད། ད་མེ་སོར་ལ་ལྟད་མོ་ཡག་པོ་སླེབས་ཤག་ལབ་ཀྱི་རེད་ད། ད་ལྟད་མོ་ལྟ་ཡ་རག་པ་ཡིན་ན་ཞི་བ་ནི་ཞོགས་ཀས་ཆུ་ཚོད་6པ་ཡི་བ་སི་ནང་ལ་ཕྱིན། ཨ་ནི་ཆུ་ཚོད་10 ད་ཆུ་ཚོད་2འགོར་གྱི་རེད། ཨ་ནི་ཁ་ལག་ཅི་འདྲ་མི་འདྲ་ཅིག་ཟ། ཨ་ནི་ཆུ་ཚོད་10པ་གི་མོར་ནིང་ཤོ་ལྟ་གི་རེད། མོར་ནིང་ཤོ་ལྟ་བ་དང་ཆུ་ཚོད་དང་པོ་དང་ཕྱེད་ཀ་ལ་ཡོད་རེད། མགྱོགས་པོ་མགྱོགས་པོ་གཞན་དག་ཅིག་ལྟ་གི་རེད། ཁ་ལག་དགོས་མ་རེད། ཡང་དེའི་ཚར་བ་དང་གཞན་དག་ཉི་མ་གཅིག་ལ་ལྟད་མོ་བཞི་ལྟ་རེད་བ། བ་སི་ནང་ལ་ཐོམ་ཐོམ་ར་ཆགས་ནས། ཧི་རོ་བེར་འཁྲུག་ནས་རེད་བ། ད་གི་དང་པོ་གི་ཧི་རོ་དེ་གཉིས་པ་ལ་ས་ནས་སྒྲུང་བཤད་ཀྱི་རེད་བ། དེ་ནས་ཧི་རོ་དང་དགྲ་བོ་ཚང་མ་འཁྲུག་དེ་ནས་སྒྲུང་བཤད་པའི་སྐབས་ལ་འཁྲུག་ནས་འོ་དེ་འདྲས་ཡོང་གི་འདུག་བ། འོ་དེ་ད་དཔེ་མཚོན་བཟོ་ར་བྱས་ན་འདི་འདྲས་བཟོ་ར་རེད། འདི་ཡོད་དེ་ང་ཚོ་ཉི་མ་གཅིག་ལ་ཆོས་བཞི་ལྔ་མང་པོ་ཅིག་ཞུ། བླ་མ་སུ་གིས་ག་རེ་བླ་མ་ཡི་དྲན་པ་བརྗེད་འདི་འདྲ་ཡོང་བསྡད་ཀྱི་འདུག་འོ་འདི་རེད། འདི་འོ་འདི་བཟོ་ར་ད་ལྟ་སྤྱོད་འཇུག་སྦྱང་ཡོང་དུས་ཁོ་སྤྱོད་འཇུག་རང་ལ་བསམ་བློ་ཞིག་བཏང་། གཞན་དག་ནས་སྣོན་པའི་ཚུར་ག་རེ་རྒྱག་ཡོད་འདུག་སྣོན་པའི་རྒྱག་ཡ་ཡོད་རེད། ད་སྣོན་པའི་རྒྱག་ཡ་མེད་པ་མ་རེད། སྤྱོད་འཇུག་རང་ཞུ་སྐྱོད་པ་བྱེད་གསུང་གི་འདུག་བ། རེད་བ། འོ་འདི་བཟོ་ར་རེད་ཤག་འདི་འདྲས་མ་བྱས་ན་ཨ་ནི་བདེ་བ་འདི་ལ། ཤེས་བཞིན་མ་ཡིན་ཉོན་མོངས་རྣམས། དེ་དག་ན་ནི་ཕུལ་མི་འོས། དེ་འདྲས་ཅིག་གིས་ཨ་ནི་ང་རང་ཚོ་དྲན་པ་དང་ཤེས་བཞིན་གྱིས་ཏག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 ་གནས་ཐུབ་པ། ངས་དེ་རིང་འདི་སྦྱངས་པ་ཡིན། འདི་སྦྱངས་ནས་ངས་ལག་ལེན་འདི་འདྲས་སྐྱེལ་ཐུབ་སོང་ཟེར་ནས་དྲན་པ་དང་ཤེས་བཞིན་གྱིས་ཏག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 ་བྱས་པ་གནས་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཤེས་བཞིན་མ་ཡིན་པའི་ཉོན་མོངས་རྣམས། ཨ་ནི་ང་རང་ཚོ་ལ་དྲན་པ་བཅོས་བྱིང་བ་དང་རྒོད་པ་ལ་ངེས་དུ་ཚོ་ཨ་ནི་མ་སླེབས་ཡ་ལ་ཕན་ཐོགས་ཡོང་གི་རེད་གསུང་གི་འདུག་བ། དེ་ཤེས་བཞིན་མ་ཡིན་ཉོན་མོངས་རྣམས། དེ་དག་ན་ནི་འཕེལ་མི་འགྱུར། ཞེས་དེ་ལྟར་དྲན་ཤེས་བསྟེན་ལུགས་ག་རེ་ཟ། དྲན་ཤེས་བསྟེན་ལུགས་ཚུལ་དང་མཐུན་པ་དེ་ལྟ་བུ་ཞིག་བྱུང་ན། དེ་ཤེས་བཞིན་མ་ཡིན་པའི་ཉེ་བའི་ཉོན་མོངས་མི་འཕེལ་ཞིང་། རེད་བ། ཉེ་བའི་ཉོན་མོངས་ལབ་ཡ་དེ་ང་ཚོ་ལ་སེམས་ལ་ཁ་ཐུག་ཁ་ཐུག་མ་སྐྱིད་པ་བཟོ་མཁན། རྩ་ཉོན་དྲུག་ཉེ་ཉོན་20གསུང་གི་རེད། རེད་བ། ཉེ་ཉོན་20ནང་ལ་ད་འཚིག་པ་འཁོན་པ་ཕྲག་དོག་ཨ་ནི་སེར་སྣ་ལབ་མཁན་དེ་མང་པོ་ཞེ་པོ་སླེབས་ཀྱི་རེད། འོ་དེ་འདྲའི་ཅིག་གི་བསམ་བློ་དེ་ཉེ་ཉོན་དེ་ལ་20ཡོད་རེད། རྩ་ཉོན་དེ་ལ་དྲུག་རྩ་བའི་ཉོན་མོངས་པ་དྲུག་འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རྒྱལ་ཨ་ནི་ཕྲག་དོག་མ་རིག་པ་ཡིན་པ་ཡོད། འོ་འདི་དེ་རྩ་བའི་ཉོན་མོངས་པ་རེད། ཨ་ནི་འདི་དྲུག་ལ་བརྟེན་ནས་ཡལ་ག་20སླེབས་ཀྱི་ཡོད་པ་ཡིན་ཙང་དེ་ལ་ཉེ་བའི་ཉོན་མོངས་པ། འོ་འདི་ཨ་ནི་སླེབས་ཡ་ལ་ཉུང་དུ་འགྲོ་གི་རེད་གསུངས། དེ་སླེབས་ཡ་ལ་ཉུང་དུ་ཕྱིན་པ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་དྲན་པ་དང་ཤེས་བཞིན་ཏག་ཏག་གནས་ཀྱི་ཡོད་ས་རེད། རེད་བ། དྲན་པ་དང་ཤེས་བཞིན་ཏག་ཏག་གནས་ཐུབ་པ་ཡིན་པ་ཡིན་ན་ལས་ཀ་ག་རེ་བྱས་པ་ཡིན་ན་སྤུས་དག་པོ། མ་ཎི་ཞིག་བགྲངས་པ་ཡིན་ན་སྤུས་དག་པོ། ཕྱག་ཅིག་འཚལ་བ་ཡིན་ན་ཡང་སྤུས་དག་པོ། མི་ལ་རོགས་པ་ཞིག་བྱས་པ་ཡིན་ན་ཡང་སྤུས་དག་པོ་ཞིག་འཇུག་ངོགས་འཇུག་གསུམ་ཚང་མ་ཚང་གི་ཡོད་ས་རེད་བ། དེ་ཡིན་དུས་དྲན་པ་དང་ཤེས་བཞིན་བསྟེན་ཡ་དེ་དཔེ་འདི་ག་རེ་ཞུ་དགོས་རེད། ད་ལྟ་གལ་ཆེན་པོ་ཡིན་གསུང་ཡ་དེ་འོ་དེ་འདྲས་ཞིག་རེད་ཤག་ད་ད་ག་རང་བཞག་འོ་མེད་འགྲོ་རེད་བ། ཡ། ད་འདིའི་ཐོག་ལ་རྣམ་པ་ཚོ་དྲི་བ་འདི་འདྲ་ཡོད་པས། ཡ། དྲི་བ་ཡོད་ན་ཕྱག་བརྐྱངས་ན། ཨ་ནི་མེད་ན་ང་ཚོ་བསྔོ་བ་སྨོན་ལམ་ཅིག་བྱེད། དགེ་བཤེས་ལགས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས་ཨ་ཅག་དགེ་བཤེས་ལགས་ད་ལྟ་དྲན་པ་དང་ཤེས་བཞིན་སྒང་ཅིག་གསུངས་པ་དགེ་བཤེས་ལགས་ཀྱིས་དེ་སྐུ་ཅིག་ཡང་བསྐྱར་ཅིག་ཉིན་རེ་བཞིན་དུ་ང་ཚོ་དྲན་པ་ཉེར་བཞག་དེ་ག་འདྲས་བྱེད་དགོས་མེད་ཅིག་གསུང་རོགས་གནང་། དགེ་བཤེས། དྲན་པ་བསྟེན་སྟངས་ཀྱི་གསུངས་ཡོད་པས། ལའོ། དྲན་པ་ཤེས་བཞིན་དེ་དྲན་པ། ཉི་མ་ཉི་མ་ལ་ཞོགས་ཀ་ཡར་ལངས་ནས་ཅིག་ཨོ་འདི་ད་ང་ཚོ་ནམ་རྒྱུན་ད། དེང་སང་གི་དུས་ཚོད་ལ་དྲན་པ་ཉེར་བཞག་ལབ་མཁན་དེ་མའིན་ཌ་ཕུལ་ནེ་སི་ལ་སྐད་གྲགས་ཆེན་པོ་བརྩིས་གནང་གི་ཡོད་རེད་བ། ང་ཚོ་དྲན་པ་བསྟེན་སྟངས་དེ། ད་ང་ཚོ་ཆོས་དང་མཐུན་པ་དེ་དྲན་པ་བསྟེན་དགོས་ཀྱི་ཡོད་པ་ཡིན་ན་ང་ཚོ་ལུས་དྲན་པ་ཉེར་བཞག་གསུང་ཡས་ཤིག་ཡོད་རེད་བ། ལུས་དྲན་པ་ཉེར་བཞག་ད་ང་རང་ཚོ་སེམས་དྲན་པ་ཉེར་བཞག་དེ་ཏོག་ཙམ་ཁག་པོ། དང་པོ་སོ་སོ་གི་མཐོང་ཡ་རང་ལ་དྲན་པ་བསྟེན་ཐུབ་པ་ཡིན་པ་ཡིན་ན། དེ་གི་གོམས་འདྲིས་ཡག་པོ་སྤྲད་ཐུབ་པ་ཡིན་པ་ཡིན་ན་ཡང་མཐོང་ཡ་མེད་རྒྱུ་དེ་ལ་ཡང་གོམས་འདྲིས་སྤྲད་ཡ་ལ་ཁྱད་པར་ཡོང་གི་ཡོད་ས་རེད་བ། རྒྱུ་མཚན་ག་རེ་ཟེར་ན། མ་ཞུ་བ་ནི་ད་ཞུས་བཞག་ན་འགྲིག་གི་འདུག་ཤེས་རབ་སྙིང་པོ་ནང་ལོགས་ལ་གཟུགས་མེད་གསུང་ཡས་དེ་ངོ་མ་བྱས་པ་ཡིན་ན། གཙོ་བོ་གཙོ་བོ་འདི་སེམས་རང་བཞིན་གྱིས་མ་གྲུབ་པ་སྒྲུབ་དགོས་ཀྱི་ཡོད་རེད་བ། སེམས་རང་བཞིན་གྱིས་སྟོང་པ་རེད་ཟེར་ནས་སྒྲུབ་དགོས་ཀྱི་ཡོད་རེད་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ལམ་སང་སེམས་རང་བཞིན་གྱིས་མ་གྲུབ་པ་རེད་ཟེར་ནས་གསུངས་པ་ཡིན་ན་སེམས་ལ་ཡང་དེ་མཐོང་ཡ་ཡོད་མ་རེད། ལས་དང་པོ་ལ་དེ་བས་ཡང་དཀའ་ངལ་ཡོང་གི་ཡོད་པ་ཡིན་ཙང་དང་པོ་མཐོང་ཡ་གི་གཟུགས་དེ་ལ་གཟུགས་མེད་ཟེར་ནས་སྔོན་ལ་གསུངས་འདུག་བ། ཐབས་ལ་ཁྲིད་པའི་རིམ་པ་དེ་ཐབས་ལ་མཁས་པོ་བྱས་ནས་གཟུགས་མེད་ལབ་ཡ། གཟུགས་མེད་ལབ་ཡ་དེ་མཐོང་ཡ་ཡོད་པ་ཡང་མེད་ལབ་ཀྱི་འདུག་ག་རེ་ཡིན་ན་ཟེར་ནས་དྲི་བ་ཅིག་སླེབས་ཀྱི་རེད་བ། སྒྲ་མེད་ལབ་ཀྱི་འདུག་སྒྲ་ནི་ངས་གོ་གི་འདུག་ཡང་མེད་ལབ་ཀྱི་འདུག་དྲི་མེད་ལབ་ཀྱི་འདུག་དྲི་མ་འདི་འདྲ་ཞིམ་པོ་འདུག་མ་ཞིམ་པ་འདུག་ཨོ་དེ་བང་རིམ་ཁྲིད་སྟངས་དེ་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད། ཆོས་མེད་དོ། མིག་ཡིད་རྣམ་པར་ཤེས་པ་ནི་མིག་ཡིད་རྣམ་པར་ཤེས་པ་ནི་མེད་མེད་གསུང་ཡས་དེ་འགོ་བཙུགས་སྟངས་དེ་གཟུགས་ནས་འགོ་བཙུགས་ཀྱི་འདུག་བ། དཔེ་དེ་ནང་བཞིན་ད་དཔེ་དེ་ནང་བཞིན་དེ་འདྲའི་ཅིག་གི་ཐབས་ལ་མཁས་པ་ཡོད་པ་ནང་བཞིན་ང་ཚོ་དྲན་པ་ཉེར་བཞག་སྒོམ་པའི་སྐབས་ལ་དྲན་པ་བསྟེན་སྟངས་དེ་དང་པོ་སོ་སོ་གི་གཟུགས་པོ་རང་ལ་བསམ་བློ་བཏང་ཡ་རེད་ཤག་རེད་བ། དང་པོ་མགོ་ཅིག་བསམ་བློ་བཏང་། སྐྲ་དཀར་པོ་ཡོད་ན་ནག་པོ་ཡོད་ན་རེད་བ། མགོ་ཆེན་པོ་ཡོད་ན་ཆུང་ཆུང་ཡོད་ན། ད་ནི་མགོ་འདི་ཆེན་པོ་ཡོད་ད་ཆུང་ཆུང་ཡོད་ད། དེ་ནི་སྐྲ་དཀར་པོ་ཡིན་རེད་བ། དེ་སྐྲ་དཀར་པོ་ཡོད་དེ་ཚོ་དེ་འདྲའི་བསམ་བློ་བཏང་། ཨ་ནི་ཨམ་ཅོག་ཆེ་ཆུང་ག་འདྲའི་ཨམ་ཅོག་གཉིས་བསམ་བློ་བཏང་། དཔྲལ་ཀོ་བསམ་བློ་བཏང་། དཔྲལ་ཀོ་ཆེན་པོ་ཡོད་ན་ཆུང་ཆུང་ཡོད་ན། སྣ་ཁུང་ཅིག་བསམ་བློ་བཏང་། སྣ་ཁུང་གི་ཨི་ཁུང་གཉིས་བསམ་བློ་བཏང་། རེད་བ། ཨ་ནི་ཁ་བསམ་བློ་བཏང་། ནམ་རྒྱུན་ཁ་རྒྱགས་པ་ཞེ་པོ་ཞིག་འདུག་འོ་དེ་ཁ་རྒྱགས་པ་དེ་འདི་འདྲས་ཞིག་རེད་ཤག་བསམ་བློ་བཏང་། ཨ་ནི་མ་གཟུགས་པོ་ལུས་ཀྱི་ཆ་ཤས་ཚང་མ་ལ་བསམ་བློ་ཞིག་བཏང་། རེད་བ། ལུས་ཀྱི་ཆ་ཤས་ཚང་མ་ཅིག་རེ་རེ་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ལུས་ལ་བརྟེན་པའི་བསམ་བློ་དེ་ཉིད་ལུས་ལ་ཐག་ཉེ་དུ་བཏང་བ་རེད་བ། དྲན་པ་ཉེ་བར་བཞག་གསུང་ཡས་དེ་སོ་སོ་གི་དྲན་པ་དེ་ག་རེ་དྲན་གྱི་ཡོད་པ་ཡིན་ན་ཡང་འདི་ཐག་ཉེ་དུ་བཞག་པ་ཡིན་ཙང་ཉེ་བར་བཞག་པ། ཉེ་བ་ལབ་ཡས་དེ་ཐག་ཉེ་པོ་རེད་བ། བཞག་ལབ་ཡས་དེ་ད་བཞག་ལ་ད་ཧ་གོ་གི་རེད་བ། ཐག་ཉེ་དུ་བཞག་པ། ད་ད་ལྟ་ང་ཚོ་དྲན་པ་འདི་གིས་ལུས་ཀྱི་འགྲོ་ལུགས་འགྲོ་སྟངས་དེ་ག་འདྲས་ཟེར་མིན་ཚང་མ་ཧ་གོ་སོང་ཨ། ད་འདི་བྱེད་དུས་ཨ་ནི་ཁ་ནས་ག་རེ་བྱེད་དགོས་རེད། སྐད་ཆ་བཤད་དགོས་རེད་བ། ད་ཨམ་ཅོག་གིས་ག་རེ་བྱེད་དགོས་རེད། སྒྲ་ཐོས་དགོས་རེད། སྣ་གིས་ག་རེ་རེད། དྲི་སྣོམ་དགོས་རེད། ལུས་ཀྱིས་ག་རེ་བྱེད་དགོས་རེད། ཨ་ནི་ཚ་བའི་རེག་བྱ་དང་གྲང་བའི་རེག་བྱ་མྱོང་དགོས་རེད། འོ་དེ་འདྲས་བྱས་ནས་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ལུས་དྲན་པ་ཉེར་བཞག་ད་འདི་སྤྱི་ཡོངས་ཀྱི་ང་རང་ཚོ་ལས་སླ་ཤོས་འདི། རེད་བ། ད་འདི་ཏོག་ཙམ་ཡག་པོ་ཞིག་ཆགས་སོང་ན། ད་ལུས་དྲན་པ་འདི་འདྲ་བའི་ལུས་འདི་ག་ནས་སླེབས་ཡོད་ན་ཟེར་ནས། རེད་བ། ཨ་ནི་ཕ་མ་གཉིས་ཀྱི་ཁུ་ཁྲག་ལ་བརྟེན་ནས་སླེབས་པ་རེད་ཟེར་ནས་བསམ་བློ་བཏང་ཡ། རེད་བ། ཨ་ནི་ཕ་མ་གཉིས་ཀྱི་ཁུ་ཁྲག་འདི་མི་གཙང་བ་རེད་ཤག་ལུས་དེ་ཡང་མི་གཙང་བ་རེད། བསམ་བློ་བཏང་ཐུབ་པས། རེད་བ། གལ་སྲིད་ཕ་མ་གཉིས་ཁུ་ཁྲག་གཙང་བ་ཡིན་པ་ཡིན་ན་ལུས་དེ་གཙང་བ་ཡིན་དགོས་རེད། རེད་བ། ཨོ་དེ་འདྲས་ཅིག་གིས་ཨ་ནི་རྒྱུ་ལ་བསམ་བློ་བཏང་། འབྲས་བུ་ལ་བསམ་བློ་བཏང་། ཨ་ནི་དེ་འདྲས་ཅིག་གིས་ད་ལུས་མི་གཙང་བ་ལ་ག་རེ་རྒྱུ་མི་གཙང་བ་ལ་བརྟེན་ནས་འབྲས་བུ་མི་གཙང་བ་དེ་འདྲས་ཅིག་རེད་ཤག་ཡིན་ན་ཡང་ད་ལུས་པོ་དེ་རྩ་ཆེན་པོ་རེད་ཤག་ག་རེ་ཟ། གསེར་གྱི་རྩི་ཡི་རྣམ་པ་ག་རེ་ཟ། གསེར་གྱི་རྩི་ཡི་རྣམ་པ་ཆོས་ལྟ་བུ། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ་གསུང་གི་འདུག་བ། ད་ལྟ་སྤྱོད་འཇུག་ལེའུ་དང་པོ་ནང་ལ་ཡོད་པ། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ་གསུང་ཡས་འདི། ཕ་མ་གཉིས་ཀྱི་ཁུ་ཁྲག་རྒྱུ་མི་གཙང་བ་གཉིས་ལ་བརྟེན་ནས་བླངས་བཞག་པའི་གི་མི་ལུས་དེ་ཉིད། མི་གཙང་བ་རེད་དེ། བཙོག་པ་རེད་དེ། ཡིན་ན་ཡང་དེའི་སྟེང་དུ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་སྒྲུབ་པའི་གི་ནུས་པ་ཡོད་ཟེར་ནས་གསུང་གི་འདུག་བ། དེ་ནས་ཡར་འགྲོ་དུས་ཕ་མ་གཉིས་དེ་ཡང་བཀའ་དྲིན་ཆེན་པོ་ཡིན་པ་བསམ་བློ་བཏང་ཡ་ལ་ཕན་ཐོགས་ཡོང་གི་འདུག་བ། དེ་འདྲ་བའི་ལུས་པོ་འདི་ཨ་ནི་ཡང་རྩ་ཆེན་པོ་ཡིན་པ། འཇིག་སླ་བ་ཡིན་པ། འོ་འདི་སྒང་ལ་རིམ་པས་བྱས་ནས་འགྲོ་ཐུབ་པ་ཡིན་ན་ང་ཚོ་ཉིན་རེ་ཉིན་རེ་གི་ལུས་དྲན་པ་ཉེར་བཞག་ལ་ཡང་ཕན་ཐོགས་ཡོང་གི་ཡོད་ས་རེད། འགྲིག་སོང་ང་། ད་ལུས་ད་ཚོར་བ་དྲན་པ་ཉེར་བཞག་རེད་བ། ཚོར་བ་དྲན་པ་ཉེར་བཞག་སྐབས་ལ་ཨ་ནི་ལུས་དེ་འདྲའི་བསམ་བློ་བཏང་ཡོང་དུས་ཙོག་ཙོག་པའི་བསམ་བློ་བཏང་ཡོང་དུས་འདི་སྐབས་ལ་སེམས་སྐྱིད་པ་ཡོང་གི་འདུག་མ་སྐྱིད་པ་ཡོང་གི་འདུག་རེད་བ། ཨ་ནི་དྲན་རྒྱུ་ཚོར་རྒྱུ་གང་ཡང་མེད་པ་ཡིན་ན་འོ་དེ་འདྲའི་ཞིག་ག་འདྲས་ཡིན་ན་ཟེར་ནས། གནམ་གཤིས་གྲང་མོ་ཞིག་སླེབས་པ་ཡིན་ན་ནི་འཁྱག་ཡོང་གི་རེད་ལུས་པོ་དེ། ཉི་མ་ཚ་བོ་ཞེ་པོ་ཡོད་ན་ནི་ཚ་ཡོང་གི་རེད། ཨ་ལས། ལུས་དེ་ལ་བརྟེན་ནས་ཨ་ནི་བདེ་བ་དང་སྡུག་བསྔལ་ཡོང་གི་འདུག་བསམ་ནས་སེམས་ནང་ནས་ཏག་ཏག་ཅིག་ཚོར་ཐུབ་པ་ཡིན་པ་ཡིན་ན་ཚོར་བ་དྲན་པ་ཉེར་བཞག་རེད། རེད་བ། ད་སེམས་དྲན་པ་ཉེར་བཞག་རེད་བ། སེམས་དྲན་པ་སེམས་འདི་ཡིས་ག་རེ་དྲན་གྱི་འདུག་ག་པར་འགྲོ་སྙིང་འདོད་ཀྱི་འདུག་ག་རེ་ཟ་སྙིང་འདོད་ཀྱི་འདུག་ཏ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 ག་ཡག་ག་དྲན་ན་སྡུག་ག་དྲན་ན་ཁྱད་པར་ཡོད་མ་རེད། ང་རང་ཚོ་ལས་དང་པོ་བ་དེ་ལ་ཡག་ག་རྐྱང་རྐྱང་ཡོང་གི་མ་རེད། གང་ཡིན་ཟེར་ན་ང་རང་ཚོ་སྡུག་ག་དེ་ལ་གོམས་འདྲིས་ཤུགས་ཆེན་པོ་ཞིག་ཡོད་པ་ཡིན་ཙང་ཡག་སྡུག་གཉིས་ཀ་སླེབས་བཅུག་འོ་ལྟད་མོ་ནང་བཞིན་བསམ་བློ་བཏང་ཡ་རེད་བ། ད་ཡིན་ངས་ལྟད་མོ་ཅིག་ཞུས་ཡིན་པ། ང་ཚོ་ལྟད་མོ་ལྟ་ཡོང་དུས། ཧི་རོ་གིས་དགྲ་བོ་བསད་ཀྱི་རེད་བ། མཐའ་མ་དེ་ཡིན་པ་རེད། རེད་བ། དགྲ་བོ་གིས་མཐའ་མ་དེ་ལ་ཧི་རོ་བསད་པ་ཧ་ཅང་བྱུང་མི་སྲིད་པ་རེད། འདི་བྱས་པ་ཡིན་ན་ལྟད་མོ་འཕྲོ་བརླག་འགྲོ་ཚར་རེད་ད། ག་དུས་ཡིན་ན་ཧི་རོ་དེ་གིས་དགྲ་བོ་བསད་ཀྱི་རེད་མ་གཏོགས། རེད་བ། དགྲ་བོ་དེ་གིས་ཧི་རོ་བསད་ནས་ལྟད་མོ་རྫོགས་ཡ་ཁྱོན་ནས་ཡོད་མ་རེད། རྒྱ་གར་གྱི་ལྟད་མོ་ནང་ལོགས་ལ། དཔེ་དེ་ནང་བཞིན་བསད་པ་དེ་དངོས་ཡོད་གནས་ཚུལ་མ་རེད་བ། བསད་པ་དེ་མཐོང་པ་རེད་དེ་མར་ལོག་ཡོང་དུས། ལོག་ཡོང་དུས་མི་དེ་གསོན་པོ་རེད་བ་ད། དེ་ནང་བཞིན་ཁོ་ཚང་མ་མིག་འཕྲུལ་ནང་བཞིན་བསམ་བློ་བཏང་ཡ། ཨོ་ང་དེ་འདྲས་ཞིག་དྲན་གྱི་འདུག་ཨོ་དེ་ད་ཚང་མ་སྣང་བ་འཁྲུལ་པ་རེད། ང་དེ་འདྲས་ཞིག་བསམ་བློ་འདུག་དེ་ཚང་མ་སྣང་བ་འཁྲུལ་པ་རེད་ཟེར་ནས་ང་ལ་སྣང་དུས་དེ་འདྲས་རེད་མ་གཏོགས་དངོས་པོའི་གནས་ཚུལ་ད་མ་རེད་ད་ཟེར་ནས་བསམ་བློ་ཞིག་བཏང་ཐུབ་པ་ཡིན་ན་སེམས་ཀྱི་གནས་སྟངས་འདི་སེམས་འདི་ག་ལ་ང་ཚོ་སེམས་དྲན་པ་ཉེ་བར་བཞག་པ་བྱས། ད་འདི་ལུས་སེམས་ཚོར་བ་གསུམ་ལ་ལུས་ཚོར་བ་སེམས་པ་ཚོ་ལ་དྲན་པ་ག་ལ་གང་འཚམ་ཅིག་སྟོན་ཐུབ་པ་ཡིན་པ་ཡིན་ན་ཨ་ནི་གཞི་ནས་ཕར་ཕྱིའི་ཆོས་ལ་ཨ་ནི་དྲན་པ་བསྟེན། རེད་བ། ཕྱིའི་ཆོས་ལ་ཕ་རོལ་པོ་གི་འགྲོ་ལུགས་འགྲོ་སྟངས་ལ་དྲན་པ་བསྟེན་ཡ་ལ་ཨ་ནི་གོམས་འདྲིས་ཤུགས་ཆེར་འགྲོ་གི་ཡོད་ས་རེད། དང་པོ་དེ་སོ་སོ་རང་ལ་རེད་འདུག་བ། མཁྱེན་སོང་ཡ་ཅག་འོ་འདི་ཡོད་དུས་ང་ཚོ་བདག་མེད་བསམ་བློ་བཏང་དཔེར་ན་སྟོང་པ་ཉིད་བསམ་བློ་བཏང་པའི་སྐབས་ལ་ཡིན་པ་ཡིན་ན་ཡང་ད་ག་རེད། དང་པོ་སོ་སོ་རང་བཞིན་གྱིས་མ་གྲུབ་པ་བསམ་བློ་བཏང་གསུངས་རེད་བ། དང་པོ་སོ་སོ་རང་བཞིན་གྱིས་མ་གྲུབ་པ་བསམ་བློ་བཏང་ཐུབ་པ་ཡིན་ན་ཨ་ནི་དེ་གི་རིག་པ་དེ་ཕར་སྤོས་ཡ་རེད། སྟོང་པ་ཉིད་བསམ་བློ་བཏང་པའི་སྐབས་ལ་དང་པོ་སོ་སོ་སྒང་ལ་བསམ་བློ་བཏང་དགོས་རེད། ཨ་ནི་སྙིང་རྗེ་བསམ་བློ་བཏང་པའི་སྐབས་ལ་དང་པོ་སོ་སོ་འཁོར་བ་ལས་ཐར་ཡས་ཀྱི་ངེས་འབྱུང་འདི་སྔོན་ལ་སྐྱེ་དགོས་འདུག་ཨ་ནི་གཞི་ནས་ཕ་རོལ་པོ་ལ་སྙིང་རྗེ་སྐྱེ་ཡ་ལ་ལས་སླ་པོ་ཡོང་གི་རེད་གསུང་གི་འདུག་བབས་ས་དེ་སོ་སོ་སྒང་ལ་རེད་འདུག་དེ་ཡོད་དེ་བདག་ཉིད་བདག་གི་མགོན་ཡིན་གྱི་བདག་ཉིད་བདག་གི་དགྲ་ཡང་ཡིན་གསུང་ཡས་དེ་འདི་འདྲའི་སྒང་ལ་བབས་ནས་གསུང་གི་མེད་འགྲོ། དྲན་པ་ཉེ་བར་བཞག་བཞག་གསུང་ཡས་དེ། ཨ་ནི་ཉིན་རེ་ཉིན་རེ་ལས་ཀ་དེ་ལ་ད་ག་རེད། སྤུ་གུ་ཞིག་ལྟ་གི་ཡོད་པ་ཡིན་པ་ཡིན་ནའི་འདི་སྒང་ལ་ང་ཚོ་ཆོས་དང་འབྲེལ་བའི་ཐོག་ནས་བསམ་བློ་བཏང་ཡ་མང་པོ་ཡོད་རེད་བ། སྤུ་གུ་ལ་ཁ་ལག་སྤྲད་ཀྱི་ཡོད་པ་ཡིན་ན་ང་ད་ལྟ་སྤུ་གུ་ལ་ཁ་ལག་སྤྲད་དང་སྤྲད་བཞིན་པ་ཡིན། རེད་བ། ཁོ་ཁ་ནང་ལ་བླུག་དགོས་རེད་ཟེར་ནས་བསམ་བློ་བཏང་། ཐུར་མ་དེ་གིས་སྤྲད་ཀྱི་ཡོད། ཨ་ནི་ང་ཚལ་དང་འབྲས་དེ་ཚོ་རྡོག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 ་སྤྲད་ཀྱི་མེད། ཉུང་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 ཁ་ནང་ལ་བླུག་གི་ཡིན། ཨ་ནི་སྤྲད་སྤྲད་པ་བསྡད་ཀྱི་མེད། འདི་བྱས་པ་ན་དགའ་གི་རེད། ཆུ་སྤྲད་ཀྱི་སྤྲད་ཀྱི་བྱས། འོ་དེ་འདྲའི་བསམ་བློ་བཏང་གི་བཏང་གི་བྱས་པ་ཡིན་པ་ཡིན་ན་དྲན་པ་སྤུ་གུ་ལ་ཉེ་བར་བཞག་པ་རེད། ཁ་ཐུག་འདི་ད་ཁོ་སྤུ་གུ་ལ་བསམ་བློ་དང་སོ་སོ་གི་དྲན་པ་འདི་ཡག་ཏུ་འགྲོ་གི་ཡོད་ས་རེད་བ། ད་གང་ལྟར་ཡང་ལས་ཀ་ག་རེ་བྱེད་པ་ཡིན་ན་དྲན་པ་བསྟེན་ནས་བྱེད་དགོས་རེད། སྐབས་རེ་ང་ཚོ་ཁ་ལག་ཟ་བའི་སྐབས་ལ་བསམ་བློ་འདི་ལྟད་མོ་ནང་ལ་ད་ནི་ཁ་ལག་ཟ་བསྡད་ཡོད་རེད། ད་ལྟད་མོ་འདི་བསམ་བློ་ཚང་མ་ཕ་གིའི་དྲན་པ་འདི་ལྟད་མོ་ནང་ལ་བསྟེན་ཉེ་བར་བཞག་ཁ་ལག་འདི་ཁ་ནང་ལ་བླུགས་བསྡད་རེད་ད། རྗེས་ལ་ཨ་ལས་ང་ཁ་ལག་ཟ་ཚར་འདུག་བ་ཟེར་ལབ་གི་འདུག་བ། ཁ་ཤས། ཟ་དུས་མཉམ་དུ་ཟ་རེད། ང་ཟ་ཚར་དུས་དཀོན་མཆོག་ཚོ་ལྟད་མོ་དེ་ཡེངས་ནས་ལབ་གི་འདུག་བ། འདི་ག་རེ་ཁ་ལག་ལ་དྲན་པ་ཉེ་བར་མ་བཞག་པ་རེད། དྲན་པ་འདི་ལྟད་མོ་ལ་ཉེ་བར་བཞག་རེད་དེ་ཁ་ལག་ཐག་ཉེ་ཤོས་འདི་དྲན་པ་ཉེ་བར་མ་བཞག་པ་བྱས། ཐག་རིང་པོ་འདི་ལ་ཉེ་བར་བཞག་ཐག་ཉེ་པོ་འདི་ལ་སྣང་མེད་བཏང་པ་རེད་བ། མ་རེད་པས། འོ་དེ་འདྲས་ཀྱི་དགོངས་པ་བཞེས་ན་དྲན་པ་ཉེ་བར་བཞག་པ་བཞག་སྟངས་ཅིག་ཡོད་རེད་བ། ཆོས་དང་འབྲེལ་བའི་ཐོག་ནས་བཞག་སྟངས་འདུག་ཉིན་རེ་ཉིན་རེ་གི་ལས་ཀ་བྱེད་སྟངས་དེ་བའི་ཐོག་ནས་བཞག་སྟངས་འདུག་ཞལ་འདོན་དགེ་སྦྱོར་གནང་པའི་སྐབས་ལ་ཡང་རེད་བ། ད་ང་ཁ་འདོན་ཅིག་བྱེད་ཀྱི་འདུག་བྱེད་ཀྱི་ཡིན་བསམ་བློ་བཏང་པ་ཡིན་པ་ཡིན་ན་ཕྱག་གསུམ་འཚལ། ཁ་འདོན་བྱེད་ས་ལ་ང་བསྡད་ཀྱི་ཡོད། ད་ང་ད་ལྟ་ཁ་འདོན་བྱེད་ས་ཡི་སྒང་ལ་གདན་སྒང་ལ་བསྡད་ཡོད། ངའི་མདུན་དེ་ལ་དཔེ་ཆ་ཡོད། ང་ཁ་འདོན་འདི་བྱེད་ཀྱི་ཡིན་ད་ཟེར་ནས་ཁོ་དྲན་གསོ་བཏང་གི་བཏང་གི་བཏང་གི་བྱས་ཏེ་དྲན་པ་ཉེ་བར་བཞག་པ་རེད་ད། མེད་ན་ང་ཚོ་མདུན་འདི་ལ་བྱས། རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་ལོ། ཕོ་འདི་དེ་ལས་ཡ་ཡ་ཡ་ང་ཏིས་ནི་ཡོང་གོ་ལོ། རྗེ་བཙུན་འཕགས་མ་སྒྲོལ་མ་ལ་ཕྱག་ཨ་ནི་དྲན་པ་སུ་ལ་བསྟེན་ཡོད་གོ་གོ་ཚོད་ཡོད་མ་རེད་ད་ནི། འོ་དེ་འདྲས་ཞིག་རེད། འགྲིག་སོང་ཡ་ཅག་ཨོ་ཡ། གཞན་དག་འདུག་བཀའ་དྲིན་ཆེ། གཞན་དག་འདུག་ཨེ། འོ་ཡ་ད་མི་འདུག་ད་ང་ཚོ་བཞག་གོ། སྐར་མ་3་ཐོལ་པ་ཕྱིན་སོང་། ཡ་ད་བསྔོ་བ་ཡག་པོ་གནང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ། གོ་འཕང་ཐོབ་ནས་ཀུན་གྱི་དགྲ་བཏུལ་ཏེ། རྒ་དང་ན་དང་འཆི་བའི་རླབས་འཁྲུགས། སྲིད་པའི་མཚོ་ལས་སྒྲོལ་བར་ཤོག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ངལ། ལུས་ཅན་ཀུན་ལ་བདེ་སྐྱིད་སྦྱིན་པའི། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག།